གངས་ཅན་མཁས་གྲུབ་ཡོངས་ཀྱི་གཙུག་རྒྱན་དུ། འཁོར་ལོས་མཚོན་པའི་ཞབས་ཟུང་དགོད་མཁས་པ། ཕྱོགས་ལས་རྣམ་པར་རྒྱལ་བའི་པཎྜི་ཏ། ངག་དབང་ནོར་བུའི་ཞབས་ལ་གུས་ཕྱག་འཚལ། ཟེར་ད་ནཱ་ལས་མར་ཀུན་མཁྱེན་རིན་པོ་ཆེ་རྫོགས་པའི་སངས་རྒྱས་ཐམས་ཅད་མཁྱེན་པ་པདྨ་དཀར་པོ་གིས་མཛད་པའི་གི་ད་ཆོས་འབྱུང་བསྟན་པའི་པདྨ་རྒྱས་པའི་གི་ཉིན་བྱེད་ད་བཤད་པའི་གི་ནང་ཚན་ལུ་ཏེ་ང་བཅས་ར་སྟོན་པ་འཇིག་རྟེན་དུ་བྱོན་ཚུལ། དེ་ལས་དེའི་བསྟན་པའི་གི་སྒྲོམ་བུ་བཅའ་ཚུལ། དེ་ལས་མཁན་པོ་ཇི་ལྟར་བྱོན་ཚུལ། བསྟན་པའི་གི་གཏད་རབས། ད་ཐེག་པ་དར་ཚུལ་ཟེར་ད་ལེའུ་དང་པོ་ནང་ལུ་ཨ་ནེམ་ཅིག་ཡོད་པས་ལགས། ད་ཨ་ནི་ཡོད་པའི་གི་ནང་ལས་ཏེ་ནཱ་ལས་མར་ད་ང་ལྟ་བ་ཅིན་མཁན་པོ་ཇི་ལྟར་བྱོན་ཚུལ་གྱི་ཏེ་རིམ་པ་ནང་ཨིན་པས་ལགས། ད་མཁན་པོ་ཇི་ལྟར་བྱོན་ཚུལ་གྱི་རིམ་པ་ནང་ལུ་ད་སྐབས་སུ་བབ་པ་འདི་ཏེ་ང་བཅས་ར་བཀའ་བསྡུ་འདི་ཚུ་ད་མཛད་ཚར་བའི་སྦེ་ད་ལས་བཀའ་བསྡུ་དང་པོ་འདི་དེ་ལས་ང་བཅས་ཀྱི་ད་གནས་བརྟན་ཆེན་པོ་འཕགས་པ་འོད་སྲུང་དང་ཀུན་དགའ་བོ་ཉེ་བར་འཁོར་གྱི་དེ་ལས་བཀའ་སྡེ་སྣོད་གསུམ་འདི་དེ་ལས་ང་བཅས་ར་རྒྱལ་པོའི་ཁབ་ཀྱི་ནི་ཀྲོ་དྷ་ཡི་ཕུ་ནང་སྦེ་ཏེ་དགྲ་བཅོམ་པ་ཏེ་ད་500་ལུ་ཏེ་499་གཅིག་གིས་མ་ཚང་བ་གི་སྦེ་ཏེ་དེ་སྦེ་བཀའ་བསྡུ་མཛད་ཅི་ཟེར་སྨོ་ལགས། ད་བཀའ་བསྡུ་གཉིས་པ་འདི་དེ་ལས་ང་བཅས་ར་ག་ཅི་ལོ། རུང་བ་མ་ཡིན་པའི་གི་གཞི་10་ཟེར་མི་ཅིག་ཐོན་ནུག་པ་ལགས། ཏེ་ད་ག་ཅི་ལོ། ད་བཀའ་བསྡུ་དང་པོ་ཟེར་སླབ་དགོ་གི་མི་འདི་ད་དེ་ཚེ་ཞུ་ཡི་པ་མ་པ་ཞུ་ནི་འདི་ད་ལོག་ཅི་ར་ཞུ་སྟེ་ཁུངས་མིན་ནུག་ལགས། ད་བཀའ་བསྡུ་དང་པོ་ཟེར་ཞུ་དགོ་མི་འདི་ད་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་ཁོ་ར་ངོ་མ་ག་ཨིན་མི་འདི་ཏེ་དེའི་སྐབས་ལུ་སྟོན་པ་ཁོ་རའི་གི་དངོས་སློབ་ལགས། ཏེ་ད་གནས་བརྟན་འོད་སྲུང་ཨིན་པས། དེ་ལས་ཀུན་དགའ་བོ་ཨིན་པས། དེ་ལས་ཉེ་བར་འཁོར་ཨིན་པས། ཏེ་གཞན་དེ་ནང་གི་དགྲ་བཅོམ་པ་ཏེ་འདི་ཚུ་མང་ཆེ་བ་བསྟན་པའི་གི་དངོས་སློབ་ཨིན་པས་པ། ཀུན་ཤེས་ཀཽཎྜི་ཡ་ན་ལ་སོགས་པ་ཡང་འདུག་སྨོ་ཤིག་ལགས། ད་ཨ་ནི་ཨིནམ་ལས་བརྟེན་ཏེ་གི་ནོར་འཁྲུལ་ག་ནི་ཡང་མིན་འདུག་པ། ད་སྟོན་པ་གིས་གསུངས་མི་འདི་ཏེ་དངོས་སུ་གསུངས་ཡི་ཟེར། ཏེ་མང་ཆེ་བ་དགྲ་བཅོམ་པ་སྦེ་ཆ་མཉམ་ར་ཏེ་ང་བཅས་ར་ག་ཅི་ལོ་རོགས་མི་བརྗེད་པའི་གི་གཟུངས་ཐོབ་མི་ཨིན་པས། ད་དེ་བཟུམ་སྦེ་ང་བཅས་ར་ཐེག་ཆེན་གྱི་དབང་དུ་བཏང་བ་ཅིན་ད་ཐེག་ཆེན་གྱི་ཏེ་བཀའ་བསྡུ་འདི་ཏེ་ད་རྒྱལ་པོའི་དེ་མ་རྒྱལ་པོའི་གི་ཁབ་ཀྱི་ཏེ་ད་བི་མ་ལ་སྭ་བྷཱ་ཝ་ཟེར་མི་འདི་གི་རི་ནས་རི་ལུ་ད་རི་ཅིག་ནང་གི་གུར་མེ་ཨིན་པས། ཏེ་རྒྱལ་སྲས་འབུམ་ཕྲག་10་ཟེར་སྐབས་སུ་ལུ་ཏེ་ང་བཅས་ར་གྱངས་ཁ་དེ་སྦེ་ཆོད་པའི་ལོ་རྒྱུས་མེན་པས། ད་འབུམ་ཕྲག་10་ཟེར་བ་ཅིན་ས་ཡ་1་མས་སྨོ་ལགས། ད་ཡང་ན་འབུམ་ཕྲག་10་ཟེར་སྐབས་སུ་ལུ་ད་འབུམ་བརྒྱ་གཅིག་སྦེ་གོ་ནི་ཅིག་འདུག། འབུམ་ཕྲག་ཟེར་སྐབས་སུ་ལུ་འབུམ་ཕྲག་རེ་རེ་ནང་ལུ་འབུམ་བཅུ་ཐམ་རེ་འོང་དགོ། ཏེ་འབུམ་བཅུ་ཐམ་འབད་མི་བཅུ་ཐམ་འབད་བ་ཅིན་ཏེ་འབུམ་བརྒྱ་གཅིག་ས་ཡ་10་འབད། ད་ཨ་ནི་ལུ་ང་བཅས་ར་འབུམ་ཕྲག་ཟེར་མི་འདི་ལུ་གོ་བ་ལེན་ཐོན། དཔེར་ན་ལུ་བཅུ་ཕྲག་ཟེར་སྐབས་སུ་ལུ་ཏེ་གཅིག་ལས་ཡར་འགོ་བཙུགས་གྱངས་ཁ་10་གུ་ལྷོདཔ་ད་ལུ་བཅུ་ཕྲག་1་ཟེར། དེ་ལས་20་གུ་ལུ་བཅུ་ཕྲག་2་ཟེར། 30་ལུ་བཅུ་ཕྲག་3་ཟེར་བརྩི་དོ་བ་སྨོ། ཨ་ནི་འབད་བའི་སྐབས་སུ་ལུ་ང་བཅས་ར་མར་ལས་ཡར་འབུམ་འབད་དེ་འབད་ས་ཅིག་རུང་བཅུ་ཕྲག་གི་རིམ་པ་གྱངས་ཁ་བརྩི་ཐངས་འདི་ཅོག་ར་འཐདཔ་ལགས། ད་ཨ་ནི་སྦེ་འབདཝ་ད་ལུ་ད་ང་བཅས་ར་རྒྱལ་སྲས་འབུམ་ཕྲག་10་ཟེར་དེ་སྦེ་འདུག། ཏེ་རྒྱལ་སྲས་འབུམ་ཕྲག་10་ཟེར་མི་འདི་ཚུ་ད་དེ་རུང་ཡང་ཐེག་ཆེན་གྱི་སྐབས་འབད་བ་ཅིན་ཧ་ལས་དགོཔ་ག་ནི་ཡང་མིན་ནུག་པ་ལགས། ད་ཐེག་དམན་གྱི་སྐབས་ལུ་འབད་བ་ཅིན་ད་འབུམ་ཕྲག་10་ཟེར་མི་འདི་ཏེ་ཡར་སྭ་བྷཱ་ཝའི་གི་རི་དེམ་ཅིག་གུ་ལུ་འབུམ་ཕྲག་10་ག་ཏེ་ཤོང་ནི་ཨིན་ཟེར། ཏེ་ཐེག་ཆེན་ནང་འབད་དགོཔ་ལས་ཆ་མཉམ་ར་ཏེ་ང་བཅས་ར་ཕར་མང་ཆེ་བ་ཅིག་ཏེ་རུང་ཐེག་པ་ཆེན་པོའི་གི་གདུལ་བྱ་འདི་ཚུ་གི་ངོ་ནང་ཏེ་སྣངམ་མ་གཏོགས་ཅིག་པོ་ང་བཅས་ར་གདུལ་བྱ་ཐུན་མོང་གི་ངོ་ནང་ལུ་མཇལ་མི་ཚུགས་པས་ལགས། དཔེ་བཞག་པ་ཅིན་ཏེ་རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཟེར་སླབ་དོ་བཟུམ་སྦེ་ཨིན་པས། ཏེ་གང་ལྟར་ཡང་ད་ཐེག་ཆེན་གྱི་བཀའ་བསྡུ་འདི་འབད་བ་ཅིན་ཏེ་དེ་ཡང་ཡུལ་ལུ་འབད་བ་ཅིན་རྒྱལ་པོའི་ཁབ་ཀྱི་ཏེ་ད་བི་མ་ལ་སྭ་བྷཱ་ཝ་ཟེར་མི་འདི་གི་རི་ལུ་དེ་ལས་རྒྱལ་སྲས་འབུམ་ཕྲག་10་གཅིག་ཁར་འདུས་ཏེ་གི་སྦེ་དེ་ནང་བཀའ་བསྡུ་མཛད་མི་ངོ་མ་འདི་ཏེ་ཀུན་ཏུ་བཟང་པོ་འཇམ་པའི་དབྱངས་གསང་བའི་བདག་པོ་བྱམས་པ་ལ་སོགས་པ་ཟེར་ཏེ་སྤྱན་རས་གཟིགས་དེ་ནང་ལུ་ཏེ་བྱང་ཆུབ་སེམས་དཔའ་ཉི་ཟེར་ཆེན་བརྒྱད་ཡོད་སྨོ་ཤིག་ལགས། ས་ཡི་སྙིང་པོ་སྒྲིབ་པ་རྣམ་སེལ་ལ་སོགས་པ་གིས་ཏེ་འདུས་ཏེ་སྦེ་ཨིན་ཟེར། ད་དེ་ལས་སྔགས་ད་ཐེག་པ་རིམ་པ་གསུམ་འབདཝ་ད་ལུ་སྤྱིར་བཏང་གི་ཏེ་མར་ཉན་ཐོས་ཀྱི་ཐེག་པ། དེ་ལས་ཐེག་ཆེན་གྱི་ཐེག་པ། དེ་ལས་གསང་སྔགས་ཀྱི་ཐེག་པ་ཟེར་རྩིས་ཏེ་འགྱོ་དགོ་པས་དོ་བ། ད་ཨ་ནི་སྔགས་འདི་ཚུ་འབད་བ་ཅིན་ཏེ་ང་བཅས་ར་སྔགས་ཀྱི་སྡུད་པ་པོ་འདི་ཕྱག་ན་རྡོ་རྗེ་ཨིན་ཟེར། ད་དེ་ལ་བསྡུ་བ་དང་པོ་ཞེས་གྲགས་ཏེ་བཀའ་ཐོ་བ་བསྡུས་པ་ནི་འདི་ཁོ་ན་ཡིན་ཟེར་སྐབས་སུ་ལུ་ད་ང་བཅས་ར་སངས་རྒྱས་ཀྱི་བཀའ་བསྡུ་ཟེར་བཀའ་བསྡུ་དང་པོ་བཀའ་བསྡུ་གཉིས་པ་བཀའ་བསྡུ་གསུམ་པ་ཟེར་ལེ་ཤ་ཅིག་འདུག། ཨིན་རུང་ད་དོན་དག་ངོ་མ་ལུ་ཏེ་དཔྱད་པ་ཅིན་བཀའ་བསྡུ་དང་པོ་འདི་ཙམ་ཅིག་སངས་རྒྱས་ཀྱི་བཀའ་ཕར་ཨ་ནི་སྦེ་ཁ་རི་ཁོ་རི་སྦེ་གཏོར་ཏེ་སྡོད་སྡོདཔ་འདི་ཏེ་གཅིག་ཁར་བསྡུས་པའི་གི་ཆ་ལས་བཀའ་བསྡུ་ཟེར་སླབ་ཨིན་པས། ཨ་ནི་བཀའ་བསྡུ་དང་པོ་འདི་ཙམ་ཅིག་ཨིན་ཟེར་མས་པ་སྨོ་ལགས། ད་དེ་ལས་བཀའ་བསྡུ་གཉིས་པ་འདི་ང་བཅས་ར་དེ་ལས་ཏེ་རུང་བ་མ་ཡིན་པའི་གི་གཞི་10། ཏེ་སྟོན་པ་བཅོམ་ལྡན་འདས་འབད་བ་ཅིན་སྐུ་མྱ་ངན་ལས་འདས་ཚརཝ་ད་སྟོན་པའི་གི་འདས་ལོ་ཏེ་110་ཏེ་ལོན་མི་གི་སྐབས་ལུ་ཏེ་ཡངས་པ་ཅན་གྱི་དགེ་སློང་འདི་ཚུ་གིས་རུང་བ་མ་ཡིན་པའི་གི་གཞི་10། ཨ་ལ་ལ་དང་རྗེས་སུ་ཡི་རང་སྤྱོད་པ་ལ་སོགས་པ་བྱུངམ་ད་ལུ་ད་ཨ་ནི་ལུ་ཏེ་ད་དེ་སྟོན་པའི་གི་བཀའ་མེན་ཟེར། ད་དེ་ཚུ་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་གི་སྐབས་ལུ་གསུངས་གསུངསམ་མེན། བཀའ་བསྡུ་དང་པོ་གི་སྐབས་ལུ་དེ་ནང་ལུ་ཚུད་ཚུདཔ་མེན་ཟེར། ད་ཨ་ནི་སྦེ་འབདཝ་ད་ལུ་ཏེ་དེ་ནང་ལུ་ཏེ་གནས་བརྟན་གྲགས་པ་གིས་ཏེ་ད་ འགོ་འདྲེན་འཐབ་སྟེ་གི་སྦེ་ཏེ་བཀའ་བསྡུ་གཉིས་པ་དེ་དེ་སྦེ་མཛད་པས་ཟེར་སླབ་མ་གཏོགས་ཅིག་པོ་ཏེ་རུང་བ་མ་ཡིན་པའི་གཞི་བཅུ་ལ་སོགས་པ་དེ་ཕར་བསལ་བཏང་བཏངམ་མ་གཏོགས་ཅིག་པོ་བཀའ་བསྡུ་བསྡུཝ་ག་ནི་མེད་ཟེར་མས་པ་སྨོ་ལགས། འདི་ལ་བཀའ་བསྡུ་གཉིས་པར་གྲགས་ཀྱང་འདུལ་བའི་བསླབ་པ་འགའ་ཞིག་ལོག་པར་བྱས་པ་བསལ་བ་ཙམ་ཡིན་ཟེར། ཨ་ནི་གནས་བརྟན་གྲགས་པ་ལ་སོགས་པ་གིས་ཏེ་མཛད་མི་འདི་ཏེ་འབད་བ་ཅིན་ཏེ་སྟོན་པ་མྱ་ངན་ལས་འདས་ཏེ་ལོ་110་ལོན་པའི་གི་སྐབས་ཨིན་པས། ཏེ་སྟོན་པ་སྟོན་པའི་གི་འདས་ལོ་110་ནང་ལུ་དེ་སྦེ་མཛད་ཅི་ཟེར། དེ་མཛད་མི་འདི་ཏེ་བཀའ་བསྡུ་གཉིས་པ་ཟེར་ཡར་སོངམ་སྨོ། དེ་འབདཝ་ལུ་ཏེ་ད་བཀའ་རེ་རེ་བཞིན་དུ་ཏེ་གཏན་ལ་ཕབ་སྟེ་གི་འབདཝ་ག་ནི་མེད། དེ་ལུ་ཏེ་འདུལ་བའི་གི་བསླབ་པ་འགའ་ཞིག་ཨ་ལ་ལ་དང་རུང་བ་མ་ཡིན་པའི་གི་གཞི་བཅུ་འདུག་པ་སྨོ། ད་ཨ་ནི་འདི་ཚུ་ཕར་བསལ་སོང་ཙམ་ཅིག་ཨིན་ཟེར། ད་དེ་ལས་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་མྱ་ངན་ལས་འདས་རན་ཁ་ལུ་ཏེ་ལུང་བསྟན་བཞག་མི་གི་རྒྱལ་པོ་ཆོས་རྒྱལ་མྱ་ངན་མེད། རྒྱལ་པོ་ཏེ་ད་དྷརྨ་ཨ་ཤོ་ཀ་སོགས་མས་སྨོ་ལགས། ད་ཨ་ནི་ཏེ་ད་ཤི། དགྲ་བཅོམ་པ་རྣམས་ཀྱིས་དེ་ལས་ད་ཨ་ནཱ་མར་ད་དེ་ཚུ་གི་འཕྲོ་དེ་ཨ་ནཱ་ཨིན་སྨ་རེ་ལགས། འདི་ལ་བཀའ་བསྡུ་གཉིས་པར་གྲགས་ཀྱང་འདུལ་བའི་བསླབ་པ་འགའ་ཞིག་ལོག་པར་བྱས་པ་བསལ་བ་ཙམ་མོ་ཟེར་མི་འདི་གུ་བཞག་སྨོ་སྨོ་ཤིག་ལགས། ད་ཨ་ནཱ་མར་ད་ཁོ་ར་ཀུན་མཁྱེན་རིན་པོ་ཆེ་ཁོ་ར་གི་ཆོས་འབྱུང་ལ་ལུ་ཅིག་ལུ་ལ་ལུ་ཅིག་ལུ་ཨ་ནི་དཔེ་ཆ་ནང་བལྟ་ཡི་བལྟ་ཡི་སྦེ་ཏེ་ཨ་ནི་སྦེ་འབདཝ་མས་པ། ཏེ་ང་བཅས་ར་ད་དཔེ་ཆ་མེད་མི་འདི་ཚུ་ཏེ་ནད་ཅིག་ར་མས། གྲངས་གཅིག་གིས། གཉིས་པ་ཅིག་གིས་དཔེ་ཆ་ཡོད་རུང་ལྷག་མ་ཚུགས་མི་འདི་ཚུ་ལུ་ཞུ་ནི་མིན་ནུག། ད་ང་བཅས་ར་དཔེ་ཆ་ཡོད་མི་འདི་ཚུ་གིས་འབད་བ་ཅིན་ད་ཨ་ནི་དཔེ་ཆ་འདི་ཏེ་ད་ཕྱག་དཔེ་འདི་གདོང་ཁར་བཀལ་ཞིནམ་ལས་ཏེ་ང་གིས་ནཱ་ལས་མར་གོ་རིམ་སྦེ་དཔེ་ཆ་ལྟ་བཏུབ་སྦེ་བཤད་དོ་བ། ཏེ་ང་བཅས་ར་ཨ་ནི་བཤད་གྲྭ་ནང་ལུ་ཆོས་ཐུན་ཞུ་དོ་བཟུམ་ཅིག་ར་ཨིན། ད་ཨ་ནི་སྦེ་འབདཝ་ད་ལུ་ད་རྒྱལ་པོ་དྷརྨ་ཨ་ཤོ་ཀ་ཤི་བ་དང་དགྲ་བཅོམ་པ་རྣམས་ཀྱིས་ཐ་མལ་པ་དང་ཟུར་ཆག་པ་དང་བག་མ་འདོན་པའི་ཚིག་ལ་མངོན་པར་ཞེན་པ། བསྡུའི་དབང་གིས་ཕྱིར་རིམ་གྱིས་གཞུང་གཞན་དག་བཞིན་དུ་སྦྱར་ཟེར་བ་རེད། ད་ང་བཅས་ར་ག་ཅི་ར་འབད་ས་ཅིག་རུང་འདུལ་བ་ཡུལ་དུས་དང་བསྟུན་ཟེར་མི་འདི་གཅིག་འདི་གོ་བ་ཨ་ནི་ལེན་དགོ་ལགས། འདུལ་བ་ཡུལ་དུས་དང་བསྟུན་ཟེར་མི་འདི་ཏེ་དུས་དང་འཁྲིལ་ཏེ་གི་རིམ་གྱིས་སྦེ་འགྱུར་ཏེ་འགྱོཝ་མས་པ། ཏེ་ད་དང་ཕུ་ག་འབད་མི་འདི་ད་རེས་འབད་དགོ་ཟེར་འགྱོ་མི་བཏུབ་པས་ལགས། ད་རེས་ཀྱི་དུས་ཁོ་ར་མ་པ་ར་སོ་སོ་མས། ཧེ་མ་སྟོན་པ་བཅོམ་ལྡན་འདས་ཏེ་ད་ང་བཅས་ར་ལོ་3000་ཏེ་ད་ལྷགཔ་ཅིག་གི་ཧེ་མ་ཏེ་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ཀྱི་འཚོ་བའི་གི་གནས་སྟངས། མི་ཡི་གི་བྱ་བ་སྤྱོད་ལམ། མནོ་བསམ་བཏང་ཐངས། ང་བཅས་ཀྱི་དེ་ལས་ཏེ་ལུས་ངག་ཡིད་གསུམ་གྱི་བྱ་སྤྱོད། སྐད་འདི་ཚུ་སླབ་ཐངས་འདི་ཚུ་ག་ར་ཏེ་ལོ་3000་གི་ཧེ་མ་ལས་ཀྱི་མས་ལགས། ཏེ་འདི་ད་རེས་ནངས་པ་འགྱོ་མི་བཏུབ་པས། དཔེར་ན་ང་བཅས་ར་ཏེ་ང་བཅས་ད་ཡུལ་ཅིག་ཧ་ལམ་ཏེ་ལོ་50་ཅིག་མས་སྨོ་ལགས། ཏེ་ཧེ་མ་ང་བཅས་ཏེ་ཆུང་ཀུ་ཅིག་སྦེ་ཏེ་སྡོད་པའི་སྐབས་ཀྱི་བྱ་བ་སྤྱོད་ལམ་དང་དེ་བཟུམ་སྦེ་ཏེ་མནོ་བསམ་བཏང་ཐངས་བཟའ་བཅའ་འགྲོ་གསུམ་འདི་ད་རེས་ནངས་པ་ཏེ་ང་བཅས་ཧ་ལམ་ཏེ་ད་ལོ་30་40་དེ་ཅིག་གི་རྒྱབ་ཁ་ལས་ལྟ་བའི་སྒོ་ལས་ཏེ་ཧེ་མ་གི་འདི་འགྱོ་ར་མི་བཏུབ་པས་ལགས། ད་རེས་ནངས་པ་འབད་སྒོ་ལས་མ་པ་ལས་འགྲོ་སྟངས་སོ་སོ། ད་ཨ་ནི་བཟུམ་སྦེ་མས། ད་ལོ་3000་གི་ཧེ་མ་གི་འདི་ཨིན་ཅི་མིན་ཅི་མཐའ་གཅིག་ཏུ་ཏེ་ད་རེས་ཏེ་འབད་དགོ་ཟེར་མི་འདི་ཏེ་སྟོན་པ་བཅོམ་ལྡན་འདས་ཀྱིས་ར་འདུལ་བ་ཡུལ་དུས་དང་བསྟུན་དགོ་ཟེར་གསུངས་མི་རྒྱུ་མཚན་འདི་ཨ་ནི་མས་པ། ཁོ་དུས་དང་འཁྲིལ་འཁྲིལ་སྦེ་མི་ཡི་གི་རང་བཞིན་གཤིས་ཀ་བྱ་བ་སྤྱོད་ལམ་ཆ་མཉམ་ར་འགྱུར་ཏེ་འགྱོ་བའི་སྒང་ལས་ད་འདུལ་གྱི་ཏེ་བསླབ་པ་འདི་ཚུ་ཡང་ཕྲན་བུ་ཕྲན་བུ་ར་འགྱུར་ཏེ་འགྱོ་འོང་ཟེར་ཨིན་མས། ད་ཨ་ནི་སྦེ་འབད་ནི་འདི་གིས་ཏེ་ད་དགྲ་བཅོམ་པ་རྣམས་ཀྱིས་ཏེ་ད་ང་བཅས་ར་སྐད་འདི་ཚུ་ཡང་ཐ་མལ་པ་ཟེར། ད་ང་བཅས་ཀྱི་གཡུས་ཁ་གི་སྐད་ག་ཨིན་མི་འདི་ལུ་ཐ་མལ་གྱི་སྐད། ཟུར་ཆག་པ་ཟེར་བ་ཅིན་ཏེ་ཨ་ཙི་ཙི་སྐད་སྒྲ་ལེགས་ཤོམ་སྦེ་མ་བཏང་མི། ད་དཔེ་བཞག་པ་ཅིན་ཏེ་ང་བཅས་ར་རྒྱ་གར་ནང་འབད་ནི་འབད་ས་ཅིག་རུང་རྒྱ་གར་ནང་སྐད་གཙོ་བོ་འདི་ཏེ་ཧིན་དི་རྐྱབ་མས། ད་དེ་ལས་ཧིན་དི་རྐྱབ་པའི་སྒང་ལས་ཏེ་ད་དཔེར་ན་ལུ་མར་ལྷོ་ཕྱོགས་ཀྱི་རྒྱ་གར་འདི་ཚུ་ཕར་ཤར་ཕྱོགས་བང་ག་ལི་གི་ཁ་ཐུག་གི་རྒྱ་གར་གྱི་རྐྱབ་ད་ལུ་ཧིན་དི་ཟུར་དག་ཏོག་ཏོ་སྦེ་འགྱོ་མི་བཏུབ་པ་དེ་ལགས་སྨོ་ཤིག་ལགས། ད་དེ་བཟུམ་སྦེ་ར་ད་ང་བཅས་ར་ནཱ་ཏེ་འབྲུག་རྒྱལ་ཁབ་ཀྱི་གཞུང་སྐད་འདི་རྫོང་ཁ་ཨིན་ཟེར་སླབ་མས། ཨ་ནི་རྫོང་ཁ་འདི་ལུ་ཏེ་རང་རང་སོ་སོ་གི་ཏེ་ད་རང་གི་གཡུས་ཁ་གི་ཁའི་གོམས་གཤིས་འདི་ཏེ་མ་འདྲཝ་ལས་བརྟེན་ཏེ་ནཱ་རྫོང་ཁ་ནང་ལུ་ཟུར་འདྲཝ་མ་འདྲཝ་ལེ་ཤ་འདུག་པ། ཏེ་ད་རེས་ནངས་པ་སྨོ། ད་རྣམ་དབྱེ་བཙུགས་ཐངས་འདི་ཚུ་ལུ་འགོ་བཙུགས་ཏེ་དཔེར་ན་ལུ་ཐིམ་ཕུག་ལུ་ཟེར་སླབ་ནི་འདི་ཐིམ་ཕུག་ནང་ཟེར། སྤ་རོ་དུ་སྤ་རོ་ལུ་ཟེར་སླབ་ནི་འདི་སྤ་རོ་ནང་ཟེར། ཁྱོད་ག་ཏེ་སྡོདཔ་མས་ཟེར་བ་ཅིན་ང་ཕུན་ཚོགས་གླིང་ནང་སྡོདཔ་ཨིན་ཟེར་ཨིན་མས། ད་ཨ་ནི་སུམ་རྟགས་ཀྱི་དེ་ཚུ་དང་འཁྲིལ་རུང་ཏེ་ང་བཅས་ར་ཡི་གུ་གི་ཕྲད་རྣམ་དབྱེ་འདི་ཚུ་ལས་བརྟེན་ཏེ་ཏེ་སྐྱོན་འདུག། ཏེ་ཨིན་རུང་ཏེ་རང་སོ་སོ་གི་སྐད་ཀྱི་གོམས་གཤིས་ལས་བརྟེན་ཏེ་འགྱོ་དོ་མས་པ། ཨིན་མས། མཐའ་གཅིག་ཏུ་ང་གིས་ཏེ་ད་ཡུལ་སྐད་རྫོང་ཁ་འདི་མི་བཏང་གེ་ཟེར་མེན་མས། ཏེ་ཨིན་རུང་ཏེ་ད་རེས་ནངས་པ་ང་བཅས་ར་ཏེ་དང་ཕུ་འབད་བ་ཅིན་རོགས་ཤར་ཕྱོགས་ཀྱི་མི་ཤར་ཕྱོགས་ལུ་སྡོད་དོ་བས། ལྷོ་ཕྱོགས་ཀྱི་ལྷོ་ཕྱོགས་ལུ་སྡོད་དོ་བས། ནུབ་ཕྱོགས་ཀྱི་ནུབ་ཕྱོགས་ལུ་སྡོད་དོ་བ་ད་ལུ་སྐད་སོ་སོ། དེ་ལས་ཏེ་ལམ་ལུགས་སྲོལ་ཧ་ལམ་ཕལ་ཆེར་སོ་སོ། ད་ཨ་ནི་སྦེ་འབད་འབདཝ་ཏེ་ད་རེས་ནངས་པ་འབད་སྒང་ལས་ང་བཅས་ར་ཏེ་འཛམ་གླིང་གཅིག་གྱུར་འགྱོཝ་དང་བསྟུན་ཏེ་གིས་སྦེ་ཏེ་ང་བཅས་ར་ནཱ་ལུ་ཡང་དེ་སྦེ་བྱུང་། དེ་ལས་ཏེ་ཕར་དང་ཚུར་གྱི་བརྒྱུད་རིམ་འབད་ས་ཅིག་རུང་སྟབས་བདེ་ཏོག་ཏོ། ཤར་གྱི་མི་ནུབ་ལུ་སྡོད། ནུབ་ཀྱི་མི་ཤར་ལུ་འགྱོ། ལྷོ་ཡི་གི་མི་བྱང་ལུ་འོང་། ལྷག་པར་དུ་ཏེ་ང་བཅས་ར་ནཱ་རྒྱལ་ས་ལྟེ་བ་ཏེ་ཐིམ་ཕུག་ཟེར་སྒང་ལས་དེ་ནང་ལུ་ཏེ་ད་རྫོང་ཁག་20་གི་མི་དེ་ནང་ལུ་འཛོམས། སྐད་རིགས་འདྲཝ་མ་འདྲཝ་ཨིན་རུང་ཏེ་ང་བཅས་ར་གཅིག་གཅིག་ལུ་གོ་བརྡ་འཕྲོད་ནི་གཞུང་གི་ཏེ་རོགས་ང་བཅས་ར་ཉེ་བར་མཁོ་བའི་གི་ཏེ་དཔེར་ན་ལུ་རྒྱལ་ཡོངས་ཚོགས་འདུ་ཆེན་པོ་ལུ་ཚོགས་སྡེ་གི་ཏེ་དེ་ལས་ ཨ་ནི་འདི་ཚུ་དེ་བཟུམ་སྦེ་ང་བཅས་ར་དྲང་ཁྲིམས་ལྷན་སྡེ་འདི་ཚུ་གི་རྩ་བ་གནང་བ་འབད་བ་ཅིན་ཨིན་ཅི་མིན་ཅི་ང་བཅས་ར་རྫོང་ཁག་འདི་ཏེ་གཡོག་གི་སྒོ་སྦེ་ཏེ་གཞུང་གི་ཕྱག་བཞེས་བརྩམས་ནུག། སྲིད་བྱུས་དེ་སྦེ་ཏེ་མི་དབང་འབྲུག་རྒྱལ་གསུམ་པ་གི་སྐབས་ལས་ཏེ་ཨ་ནི་སྦེ་གཙོ་བོ་བཏོན་ཏེ་གི་སྦེ་མཛད། ཏེ་ལྷག་པར་དུ་མི་དབང་འབྲུག་རྒྱལ་བཞི་པའི་གི་སྐབས་ལུ་གནམ་མེད་ས་མེད་ཀྱི་རྩ་འཐེན་བཟོ། ད་ཨ་ནི་སྦེ་ད་རེས་ནངས་པ་ཏེ་ད་གཞུང་གི་རྫོང་ཁག་འདི་ཨིན་མས་སྨོ་ལགས། ཏེ་མ་ཤེས་མི་ག་ཡང་མིན་ནུག། ཨིན་རུང་ཏེ་རང་རང་སོ་སོ་གི་ཏེ་ད་ཁ་ངོ་མ་འདི་མེན་མས་པ་ཏེ། ཏེ་ད་second language་ཟེར་སླབ་ཨིན་པས། ད་ཨ་ནི་བཟུམ་ཅིག་མས་པ། མནོ་བསམ་ངོ་མ་བཏང་མ་ཤེས། ཨིན་རུང་ང་བཅས་འབྲུག་རྒྱལ་ཁབ་ཀྱི་ཏེ་ད་སྐད་དང་པ་འདི་ཏེ་ད་ཨིན་ཅི་མིན་ཅི་ར་ཏེ་རུང་རྫོང་ཁ་ཨིན་ཟེར་ཏེ་ད་སྤྱི་ལོ་1961་ལས་ཏེ་མི་དབང་ག་ལ་70་ཨ་ནི་ཅིག་ག་ལ་མེན་སྨོ། མ་འཛམ་གླིང་སྤྱི་ཚོགས་ནང་འཛུལ་གྱི་སྐབས་མས་པ་ཏེ། ཨ་ནི་ལས་ཏེ་ང་བཅས་ཀྱི་ནང་གི་སྐད་འདི་ཏེ་གཞུང་སྐད་འདི་སྐད་ཕུད་རྡོག་གཅིག་གདམ་ཁ་རྐྱབ་དགོ་པ་ཏེ། དང་པོ་འདི་ཏེ་ཨ་ནི་ང་བཅས་ར་རྫོང་ཁ་འདི་ཨིན་ཟེར། ད་ཨ་ནི་ལས་བརྟེན་ཏེ་ཏེ་གཞུང་གི་ལས་ཁུངས་ག་ཏེ་ར་འབད་དེ་འབད་ས་ཅིག་རུང་ད་འདི་ཚུ་ཏེ་ད་དང་ཕུ་འབད་བ་ཅིན་རྫོང་ནང་རྐྱངམ་ཅིག་མེན་པར་རྫོང་ཁ་འདི་རུང་ཧ་ལམ་ཅིག་སྨོ་ལགས། ཏེ་རུང་རང་སོ་སོའི་གཡུས་ཁ་ལུ་རང་སོ་སོའི་ཁ་སྐད་མ་འདྲཝ་འདུག། དཔེ་བཞག་པ་ཅིན་ང་བཅས་ར་ནཱ་ཏེ་ནུབ་ཕྱོགས་ཀྱི་ཁ་ཐུག་འབད་ས་ཅིག་རུང་ཤར་འོང་སྤ་རོ་ཧབ། དེ་བཟུམ་སྦེ་མར་ང་བཅས་ར་གྱད་ལེབ་རྒྱ་བབ་ཅབ་ཆབ། ད་དེ་བཟུམ་སྦེ་ད་དབང་འདུས་འབད་ས་ཅིག་རུང་དབང་འདུས་ཀྱི་ནང་འཁོད་ལུ་ཆ་མཉམ་ར་ཤར་གྱི་ཁ་རྐྱབ་མི་མེན་མས། རང་སོ་སོ་གི་ཁ་འདུག་པ་ཏེ། སྤ་རོ་འབད་ས་ཅིག་རུང་ད་རུང་སྤ་སྟོད་སྤ་སྨད་སྤ་གཞུང་གི་ཁ་སོ་སོ། ཧཱ་ལུ་འབད་ས་ཅིག་རུང་ཧཱ་སྟོད་ཧཱ་སྨད་ཀྱི་ཁ་སོ་སོ། ཏེ་དེ་ལས་སྐད་ཀྱི་གཞུང་འབད་ས་ཅིག་སྦེ་སྒྲ་གདངས་སོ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 ་སྦེ་འདུག་པ། སླབ་སྟངས་སྨོ་ཤིག། ད་ཨ་ནི་འདི་ཚུ་ཨིན་པས་ལགས། ད་ཨ་ནི་སྦེ་འབདཝ་ད་ལུ་ད་ཟུར་ཆག་པ་དང་། བར་མ་ར་འདོན་པའི་ཚེ། ད་དེ་ལ་ལུ་ཅིག་ཟུར་ཆག་ད་ཏེ་ཨ་ནི་ག་ར་སླ་བསྲེ་སྟེ་རྐྱབ་མི་འདི་ཨིན་མས་པ། བར་མ་འདོན་པའི་ཚིག་ལ་མངོན་པར་ཞེན་པ་ཟེར། འདུལ་དབང་གི་ཕྱིར་རིམ་གྱིས་གཞུང་གཞན་དག་བཞིན་དུ་འཇུག་སྟེ་ཟེར། ད་ཨ་ནི་ལས་བརྟེན་ཏེ་ང་བཅས་ར་ཏེ་ད་ཁ་སྐད་སྐད་ཡིག་ཟེར་མི་འདི་ད་ང་བཅས་ཀྱི་རྩ་བ་འདི་འགྲོ་བ་མི་ཡི་གི་ཏེ་ད་གཅིག་གཅིག་ལུ་འབྲེལ་བ་འཐབ་སྟངས། ཕ་དང་བུ་ཡི་བར་ན་གི་བསླབ་བྱ། བླམ་དང་སློབ་མའི་གི་བར་ན་གུ་གི་གདམས་ངག་གཞི་ག་ཅི་ར་འབད་དེ་འབད་ས་ཅིག་རུང་སྐད་ཡིག་ལུ་གཞི་བཞག་སྟེ་འགྱོ་དགོ་པ་ཏེ། ད་ཨ་ནི་སྐད་ཡིག་ལུ་གཞི་བཞག་སྟེ་འགྱོ་དགོཔ་ད་ལུ་ཏེ་རྒྱལ་ཁབ་ག་ཏེ་ར་འབད་དེ་འབད་ས་ཅིག་རུང་རང་གི་ཏེ་ལམ་ལུགས་སྲོལ་གྱི་སྲོག་ཤིང་འདྲཝ་ངོ་མ་འདི་ག་ཅི་སྨོ་ཟེར་དྲི་བ་བཀོད་པ་ཅིན་སྐད་དང་ཡི་གུ་གཉིས་འདི་ཨིན་ཟེར་སླབ་དགོ་མི་འདི་ཨ་ནི་ཨིན་ལགས། དེ་མ་ཡིན་པ་གི་ཏེ་ད་ད་རེས་ནངས་པ་ང་བཅས་ར་རང་ལུགས་གཙོ་བོ་སྟོན་མི་ཨིན་ཟེར། ཏེ་རང་ལུགས་འདི་ག་དེ་སྦེ་གཙོ་བོ་སྟོན་མི་ན་ཟེརཝ་ད་ཁ་ནི་ཕྱི་གླིང་པའི་ཁ་སླབ་མས། ཡི་གུ་ཕྱི་གླིང་པའི་ནང་བྲིཝ་མས། ད་རང་ལུགས་འདི་ག་དེ་སྦེ་གཙོ་བོ་སྟོན་མི་ཟེརཝ་ད་ཕོ་སྐྱེས་ཀྱིས་གོ་གྱོན་དོ་ཟེར། ཨམ་སྲུ་གིས་ཀི་ར་ཀི་དོ་ཟེར་མི་འདི་ད་ཨ་ནི་གཙོ་བོ་འདི་ཨ་ནི་གུ་འགྱོ་དེས་པ། གཙོ་བོ་འདི་དེ་མེན་པས་ལགས། གཙོ་བོ་འདི་རང་གི་ལམ་ལུགས་སྲོལ་ངོ་མ་འདི་རང་གི་རྒྱལ་ཁབ་ཀྱི་སྐད་དང་རང་གི་རྒྱལ་ཁབ་ནང་དར་ཏེ་ཡོད་པའི་ཧེ་མ་ལས་ཏེ་ད་ཡི་བླ་མ་མི་རབས་མི་རབས་མི་རབས་སྦེ་ཏེ་ད་བདག་འཛིན་འཐབ་སྟེ་འོང་མི་གི་ཡི་གུ་སྐད་དང་ཡི་གུ་གཉིས་འདི་ཨིན་མས་པ། ད་ཨ་ནི་འདི་ཏེ་ཡུདཔ་ཅིག་ཧ་ལམ་ཉམས་དེས་པ་ལགས། ད་ང་བཅས་ར་ཏེ་ད་རྫོང་ཁ་འདི་ཚུ་རྐྱབ་རྫོང་ཁ་ཡི་གུ་བྲི་བ་ཅིན་ཏེ་ཡུདཔ་ཅིག་ཧ་ལམ་ཡང་ན་གྲྭ་ས་ཅིག་ཡང་ན་ཆོས་སྡེ་ཅིག་ནང་ཕར་སྨོ། ཏེ་ཡང་ན་ཏེ་དྲང་ཁྲིམས་ལྷན་སྡེ་གི་ཞབས་ས་ཡང་ཧེ་མ་རུང་ཏེ་ཁྲིམས་སྤྱི་བློན་པོ་བགྲེསཔ་བསོད་ནམས་སྟོབས་རྒྱས་བཞུགས་པའི་སྐབས་ལུ་ཆ་མཉམ་རྫོང་ཁ་གི་ཐོག་ལུ་ཡི་གུ་ཡང་རྫོང་ཁ་གི་ཐོག་ལུ་བྲི་དགོཔ། ཁྲིམས་ཡང་ག་དེའི་ཐོག་ཏུ་བརྩམས་རུང་མི་དབང་འབྲུག་རྒྱལ་བཞི་པ་གིས་བཀའ་དམ་དམ་སྦེ་གནང་མི་འདི་ཁོ་གིས་ལག་ལེན་བསྟར་ཏེ་གི་སྦེ། ད་ཁོ་དགོངསམ་ཞུ་བྱོན་ཏེ་ད་རེས་ནངས་པ་ཏེ་ང་བཅས་ར་རུང་ཏེ་རིག་གསར་གྱི་ཏེ་དེ་ལས་མར་ལས་ཡར་ཕྱོགས་ཡོན་ཏེ་རུང་ཕྱི་རྒྱལ་ནང་ད་ལྟོ་སྦེ་འོངམ་ལས་ད་ཁྲིམས་ཁང་ནང་ལུ་ཡང་ད་གོ་ལེ་སྦེ་བལྟ་མས་ལགས། ལོ་15་གི་རྒྱབ་ལས་དེ་ལས་རྫོང་ཁ་ནང་ལུ་རྩོད་གཞི་ཕྱེ་ནི་མི་འོང་ལགས། ད་ད་ལྟོ་ལས་འགོ་བཙུགས་ད་ཡོད་པ། ད་མང་ཆེ་བ་ཅིག་ཏེ་ལོ་ཨིང་ལིཤ་ནང་རྐྱབ་ཡ་ཡི་གུ་གན་རྒྱ་འདི་ཚུ་ཞུ་ཡིག་འདི་ཚུ་ཆ་མཉམ་ཨིང་ལིཤ་ནང་བཟོ་བཙུགས། ད་ཨ་ནི་འགོ་བཙུགས་ད་ཡི་ལགས། ད་ཨ་ནི་ཁྲིམས་སྤྱི་བློན་པོ་བསོད་ནམས་སྟོབས་རྒྱས་འདི་བཞུགས་པའི་གི་སྐབས་ལུ་དེ་མ་པ་ལས་ར་འབད་མི་ཆོག་པས། ག་དེམ་ཅིག་འབད་རུང་ཕར་ལོགམ་འདི་གིས་དེ་ཤེས་ར་མ་ཤེས་པ་ཅིན་སྐད་སྒྱུར་བཙུགས་ཏེ་གི་མར་ལས་དྲུང་ཡིག་ཅིག་བཏང་སྟེ་གི་སྦེ་ཁོ་ཕྱི་གླིང་པའི་ནང་ཡི་གུ་ནང་བྲིས་འབད་འབདཝ་འབད་དེ་འབད་ས་ཅིག་རུང་དེ་ལུ་རྫོང་ཁ་ནང་ཕབ་སྟེ་གི་སྦེ་ཨ་ནི་སྦེ་འབད་བཅུགཔ་མས་ལགས། ད་ཨ་ནི་གི་སྲོལ་འདི་ཉམས་ར་ཉམས་སོ་ཡི། ད་ཨ་ནི་འབད་ནི་འདི་གིས་ད་གོ་རིམ་སྦེ་ད་ཉམས་དོ་ཟེར་ཞུ་ནི། ད་དེ་ཚུ་ཏེ་ཐུགས་ཀྱི་དྲན་པ་བསྟེན་དགོ་པའི་གི་ཨ་ནི་ཨིན་པས་ལགས། ཏེ་ད་ང་བཅས་ཁ་མེད་པའི་རྒྱན་འབག་དོ་བཟུམ་ཅིག་ཨིན་པས། ཏེ་ཁ་མང་མང་ར་འདྲཝ་སྦེ། ཏེ་དེ་འབདཝ་ད་ལུ་ཏེ་དེ་ཚུ་ཐུགས་ཀྱི་དྲན་སྐུལ་རེ་མ་ཞུ་བ་ཅིན་ལཱ་ཁག་འདུག། ད་གང་ལྟར་ཡང་ད་ད་ལྟོ་ཆོས་འབྱུང་བསྟན་པའི་པདྨ་རྒྱས་པའི་ཉིན་བྱེད་ཀྱི་ལོ་རྒྱུས་རེ་སླབ་ད་གེ་ལགས། ད་ཨ་ནི་འབདཝ་ད་ལུ་རིམ་གྱིས་གཞུང་གཞན་དང་གཞན་དུ་སྦྱར་ཏེ་ཟེར། རྒྱ་ཆེན་པོ་གི་སྐད་དུ་རྒྱ་ཡི་མདོ་སྡེ་ལ་སོགས་པ་ལྟ་བུ་སྟེ་ཟེར། ད་དེ་རྒྱ་གར་ནང་བསྒྱུར་ག་འགྱོ་འགྱོཝ་ཨིན་མས་ལགས། ད་མདོ་སྡེ་འདི་ཚུ་ཡང་ཏེ་ང་བཅས་ར་སྐད་དཔེར་ན་ལུ་སྤྱིར་བཏང་གི་སྐད་རིགས་ཆེན་པོ་བཞི། སཾསྐྲྀཏ་ལེགས་སྦྱར་ལྷ་ཡི་སྐད། ཨ་ཝ་སྦོམ་ཤ་ཟུར་ཆག་གི་སྐད། པ་ཏྲི་དང་རང་བྱན་གྱི་སྐད། དེ་ལས་པི་ཤ་ཙི་ཀ་ཤ་ཟ་འདྲེའི་སྐད་ཟེར་སྐད་རིགས་ཆེན་པོ་བཞི་སྦེ་གི་རྒྱ་གར་ནང་ར་ཧེ་མ་ཡུལ་དབུས་རྐྱངམ་ཅིག་ལུ་ར་ལགས། མཐའ་འཁོབ་མ་བརྩི་བར་སྐད་རིགས་མི་འདྲ་བ་360། མི་རིགས་མི་འདྲ་བ་400་དང་ག་ཅི་ན་ཅིག་ཡོད་ཟེར་མི་འདི་ཡོངས་གྲགས་འབད་དེ་འབད་དེ་སྨོ་ཤིག་ལགས། ད་ཨ་ནི་སྦེ་འབདཝ་ད་ལུ་ད་རྒྱ་ཆེན་པོ་གི་སྐད་དུ་རྒྱ་ཡི་མདོ་སྡེ་ལ་སོགས་པ་ལྟ་བུ་བསྟན་པ་18་ཀྱི་བར་དུ་གཅོད་པ་ཡིན་ཟེར། ད་དེ་ ཧེ་མ་ཏེ་སངས་རྒྱས་འོད་སྲུང་གི་སྐབས་ལུ་རྒྱལ་པོ་ཀིར་ཀི་ཏི་ཏི་ཟེར་མི་ཅིག་གི་རྨི་ལམ་ནང་ལུ་ཏེ་ང་ཁོ་གི་རྨི་ལམ་བརྟག་པ་བཅུ་འདུག་པ། རྨི་ལམ་བརྟག་པ་10འི་ནང་ལས་གཅིག་ཏེ་ད་རས་ཡུག་ཅིག་མི་18ཀྱིས་ཕར་དང་ཤེད་ཚུར་འཐེན་ཏེ་གི་སྦེ་ཏེ་ད་འགྱོ་བའི་རྨི་ལམ་ཅིག་མཐོང་། ད་ཨ་ནི་སངས་རྒྱས་འོད་སྲུང་ལུ་ཞུཝ་ད་འོད་སྲུང་གིས་ཏེ་མ་འོངས་པ་ནང་ལུ་ཏེ་སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་པ་ལུ་དེ་ལས་ཏེ་ང་བཅས་ར་ཉན་ཐོས་ཀྱི་སྡེ་འདི་18སྦེ་ཕར་གྱེས་ནི་གི་རྟགས་མཚན་ཨིན་ཟེར་ལུང་བསྟན་ཏེ་ཡོད་པ་ལགས། རྒྱལ་པོ་ཏི་ཏི་གི་རྨི་ལམ་ལུང་བསྟན་གྱི་མདོ་ཟེར་སོ་སོ་སྦེ་འདུག། ད་གང་ལྟར་ཡང་ད་ཨ་ནི་བསྟན་པ་18ཀྱི་བར་དུ་ད་ཨ་ནི་སོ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 ་སྦེ་གྱེས་ཏེ་འགྱོ་འགྱོཝ་ཨིན་ཟེར་མས། གྱེས་པ་18བཀའ་ཡིན་མིན་ལ་རྩོད་པས་ཟེར། ད་ཨ་ནི་གྱེས་པ་18འགྱོ་བའི་སྒང་ལས་དེ་ལས་ཏེ་ད་སངས་རྒྱས་བཅོམ་ལྡན་འདས་རྐྱངམ་གཅིག་གི་བསྟན་པ་འདི་ཁོ་སྤྱིར་བཏང་ཨིན་པས། ད་ཉན་ཐོས་ནང་ལུ་གྱེས་པ་18འགྱོ་བ་ལུ་ཧ་ལས་དགོཔ་མིན་ནུག། ཏེ་ང་བཅས་ནཱ་ད་དཔེར་ན་བོད་གངས་ཅན་གྱི་ལྗོངས་ནང་ལུ་ཆོས་རྒྱ་གར་ནང་ལས་ཡར་དར་དོ་མས། ཏེ་དང་པ་ར་དེ་ལས་ཏེ་མདོ་དང་སྔགས་གཉིས་ཟེར་ཕྱེ་ཡར་སོང་། དེ་ལས་སྔགས་ཀྱི་ནང་ལུ་ཡང་ད་རུང་དེ་ལས་ཏེ་གསར་མ་དང་རྙིང་མ་ཟེར་ཕྱེ། དེ་ལས་ཏེ་ད་རུང་རྙིང་མ་གི་ནང་ལུ་ཡང་དེ་ལས་རུང་ཁོང་ར་ཡར་ལས་མར་གྱི་རིམ་པ་ཏེ་རིང་བརྒྱུད་བཀའ་མ་གི་ལུགས་ཨིན་ལོ། ཉེ་བརྒྱུད་གཏེར་མ་ཨིན་ལོ། ཟབ་མོ་དག་སྣང་ཨིན་ལོ་ཟེར། དེ་བཟུམ་སྦེ་ཏེ་རྙིང་མའི་གི་ནང་ཚན་ལུ་ཁོང་རའི་གི་ཏེ་བླ་མ་བརྒྱུད་པ་ལས་བརྟེན་ཏེ་གི་སྦེ་ཏེ་རང་རང་སོ་སོ་གི་གཙོ་བོ་སྟོན་ཐངས་མ་འདྲཝ། དེ་བཟུམ་སྦེ་ང་བཅས་ར་གསར་མ་ནང་འབད་དེ་འབད་ས་ཅིག་རུང་ས་སྐྱ་པ་དགེ་ལུགས་པ་བཀའ་བརྒྱུད་པ་ཟེར་འགྱོ། ད་རུང་བཀའ་བརྒྱུད་རྐྱངམ་གཅིག་གི་ནང་ཚན་ལུ་ཆ་བཞག་སྟེ་འབད་ས་ཅིག་རུང་ཏེ་དཔའ་བོ་གཙུག་ལག་ཕྲེང་བ་ལ་སོགས་པ་གིས་ད་ཆོས་འབྱུང་ཏེ་མཛད་པའི་སྒང་ལས་རང་སོ་སོ་གི་ཐ་སྙད་བཞག་སྟེ་གི་སྦེ་བཀའ་བརྒྱུད་ལུ་དེ་ལས་ཆེ་བ་བཞི་ལོ་ཆུང་བ་བརྒྱད་ལོ་ཟེར་བའི་གི་རྣམ་གཞག་ལེ་ཤ་བཞག་སྟེ་འདུག་པ་སྨོ། ད་ཨ་ནི་ཏེ་ཨིན་རུང་ཆ་མཉམ་ར་ཚུར་མདོར་བསྡུ་བ་ཅིན་ཏེ་ད་ག་ར་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་ལུ་བརྟེན་དགོ། ཏེ་ད་མ་ལ་ཡ་བཀའ་ཐོག་མཐའ་བར་གསུམ་གསང་སྔགས་ནང་འབད་བ་ཅིན་སྔགས་རྒྱུད་སྡེ་བཞི། རུང་རྙིང་མ་ནང་འབད་བ་ཅིན་ཐེག་པ་རིམ་པ་དགུ་ཡི་གི་ཉམས་ལེན་ལུ་བརྟེན་ཏེ་གི་སྦེ་ཆ་མཉམ་ར་ཐར་པ་དང་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་སྒྲུབ་མི་ཙང་ཙང་ར་ཨིན། གནས་སྐབས་ཀྱི་རང་རང་སོ་སོ་གི་བླ་མ་བརྒྱུད་པ་གདན་ས་བརྒྱུད་པ་དེ་ལས་བརྟེན་ཏེ་གི་མ་འདྲཝ་ཨ་ཙི་རེ་བྱུང་མ་གཏོགས་ཅིག་པོ་དེ་ལས་ངེད་ཀྱི་ཆོས་ལུགས་འདི་བདེན་ཁྱོད་ཀྱི་འདི་དེ་སྦེ་མེན་མེན་ཟེར་མི་རྣམ་གཞག་འདི་འོང་ནི་མེན་པ། ད་ཨ་ནི་སྦེ་འབདཝ་ད་ལུ་གང་ལྟར་ཡང་གྱེས་པ་18བཀའ་ཡིན་མིན་ལ་རྩོད་པས་ཟེར། ད་ཨ་ནི་ཉན་ཐོས་ཀྱི་སྡེ་པ་18སྦེ་ཕར་གྱེས་ཏེ་འགྱོ། ཏེ་དེ་མ་འོངས་ལས་ཁ་གསལ་སྦེ་ཤེས་འོང་། ད་ཨ་ནི་ཉན་ཐོས་ཀྱི་སྡེ་པ་18སྦེ་ཕར་གྱེས་ཏེ་འགྱོ་བ་ལས་ད་ཨ་ནི་ལ་ལུ་ཅིག་ངེ་གི་འདི་བདེན་ཟེར་ཁྱོད་ཀྱི་འདི་མི་བདེན་ཟེར། ད་ཨ་ནི་སྦེ་འབད་དེ་འགྱོ་བ་ལས་ལོ་63ལོ་63གྱི་བར་དུ་ལུ་དགེ་འདུན་སོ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 ་སྦེ་ཕྱེ་སྟེ་གི་སྦེ་རྩོད་པ་རྐྱབ་སྟེ་ལུས་སོངམ་ཨིན་ཟེར་མས་པ་སྨོ་ལགས། གྱེས་པ་18བཀའ་ཡིན་མིན་ལ་རྩོད་པས་ལོ་63དུ་དགེ་འདུན་ཕྱེ་ཞིང་འཁྲུག་ལོང་དུ་གྱུར་པ་བསལ་བའི་ཕྱིར་ཟེར། ད་ཨ་ནི་ལོ་60ཞག་གཅིག་དང་གཉིས་མེན་མས། ལོ་གཅིག་དང་གཉིས་མེན་མས་ལགས། ད་ཨ་ནེམ་ཅིག་ཏེ་རྩོད་པ་རྐྱབ། ཏེ་ག་ཡ་ར་ཏེ་སྟོན་པའི་གི་ངོ་མ་འདི་འདུལ་བའི་གི་ཕྱག་ལེན་འདི་ང་བཅས་ཀྱི་འདི་ཨིན་ཟེར་ཁྱེད་ཀྱི་འདི་མེན་མས་ཟེར་སྨོ། ད་ཨ་ནི་བཟུམ་སྦེ་མངོན་པ་ནང་འབད་བ་ཅིན་ལྟ་བ་གི་སྐོར་ལས། མདོ་སྡེ་ནང་འབད་བ་ཅིན་ཏེ་དགོངས་པ་གི་སྐོར་ལས་རྩོད་དེ་གི་འགྱོཝ་ད་ལུ་ད་ཨ་ནི་གྱེས་པ་18བཀའ་ཡིན་མིན་ལ་རྩོད་དེ་གི་སྦེ་དེ་ལས་ལོ་63དགེ་འདུན་ཕྱེ་ཞིང་ཏེ་སོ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 ་སྦེ་སྡེ་ཚན་སོ་སོ་སྦེ་གྱེས་ཏེ་འཁྲུག་ལོང་དུ་གྱུར་པ་ཟེར། ད་ག་ཡ་ར་ཁྲག་འཁྲུག་ཐལ། ད་ཨ་ནི་འབདཝ་ད་ལུ་བསལ་བའི་ཕྱིར། ཨ་ནི་ཆོས་ལུགས་འདི་ལཱ་ཁག་འདུག་ལགས། ཏེ་ང་བཅས་ནང་པ་ནང་རྐྱངམ་ཅིག་མེན་མས། ཁོང་ར་ཧིན་དུ་ནང་ཡང་ཨ་ནི་སྦེ་འདུག་པ། ཏེ་ཧིན་དུ་ནང་ལུ་ཏེ་དེ་ལས་ལྷ་འབད་དེ་འབད་ས་ཅིག་རུང་ད་གཙོ་བོ་འདི་ཏེ་ཧིན་དུ་ནང་ལུ་ལྷ་ཆེན་གསུམ་ཟེར་དབང་ཕྱུག་ཁྱབ་འཇུག་ཚངས་པ་ཨིན་མས་སྨོ་ལགས། ད་དེ་ལས་འབད་ཞིནམ་ལས་ལ་ལུ་ཅིག་ཀྲིཤ་ན་གཙོ་བོ་བསྟེན་མི། ལ་ལུ་ཅིག་གིས་དེ་བཟུམ་སྦེ་ཧ་ནུ་མཱན་གཙོ་བོ་བསྟེན་མི། ལ་ལུ་ཅིག་གིས་མ་ཧཱ་ཀཱ་ལི་གཙོ་བོ་བསྟེན་མི། ལ་ལུ་ཅིག་གིས་ལྷ་མོ་དུར་ག་ཟེར་མི་གཙོ་བོ་བསྟེན་མི། ཧིན་དུ་ནང་ལུ་ཏེ་ལྷ་གིས་སྦེ་ཏེ་ཁོང་ར་ཏེ་མ་འགྲིག་པར་དམག་རྐྱབ་པའི་ལོ་རྒྱུས་འདུག་ལགས་ཧེ་མ། ད་དེ་ཚུ་ལོ་རྒྱུས་འདི་ཚུ་ནང་ང་བཅས་ཀྱིས་ཨ་ཙི་རེ་གོ་ཡི། ཧིན་དུ་ནང་ལུ་ལྷ་ག་དེམ་ཅིག་ཡོད་ག་ཟེར་ཏེ་འབདཝ་ད་ལུ་ལྷ་ས་ཡ་34ཟེར་ནི་ལྔ་ཟེར་ནི་ཅིག་ཡོད་པའི་ལོ་རྒྱུས་མས་སྨོ་ཤིག། 34 million deities ཟེར་ཏེ་ཨ་ནེམ་ཅིག་ཀི་ཏབ་ཅིག་ནང་འདུག་ལགས། ཏེ་ད་དེ་སྦེ་ད་ཨ་ནི་སྦེ་འབད་ད་དཔེར་ན་ལུ་ད་ང་བཅས་ར་ད་ང་བཅས་ཀྱིས་འབད་བ་ཅིན་ད་མུ་སི་ལིམ་ཟེར་སླབ་མས། མུ་སི་ལིམ་ཁ་ཆེ་གི་ཆོས་ལུགས། མུ་སི་ལིམ་ནང་ལུ་ཡང་ཁོང་ར་ཏེ་ད་རེས་ནངས་པ་ནང་འཁོད་ནང་ལུ་སུ་ཡ་དང་ཤི་ཡ་དང་སུ་ནིལ་ཟེར་མི་འདི་མ་འགྲིག་པ། ཏེ་ག་དེམ་ཅིག་གིས་ཁོང་ར་ནང་འཁོད་ནང་མི་གཅིག་གཅིག་བསདཔ་སྨོ་ཨིན་པོ་སྨོ་ཤིག་ལགས། ཏེ་ཨི་རག་ལུ་འབད་དེ་འབད་ས་ཅིག་རུང་མང་ཆེ་བ་བྱིའུ་འདི་ཁོང་ར་ཏེ་ཨ་ནི་ཆོས་ལུགས་ཀྱི་ཨ་ནི་ག་ཅི་ལོ་ཤི་ཡ་དང་སུ་ནིལ་ཟེར་མི་འདི་མ་འགྲིག་པ། དེ་བཟུམ་སྦེ་ག་ཏེ་ར་འབད་རུང་མུ་སི་ལིམ་ཁོང་ར་ནང་གསེས་ཀྱི་འཁྲུག་པ་ཅིག་འདུག་པ་ཏེ། ད་ང་བཅས་ཀྱིས་ཕྱི་ལས་བལྟཝ་ད་འབད་ས་ཅིག་སྦེ་མཐོང་མས། ཁོང་ར་ནང་འཁོད་ནང་ལུ་ད་ར་ཨ་ནི་ཤི་ཡ་དང་སུ་ནི་ཟེར་མི་འདི་ཡར་ལས་མར་བརྒྱུད་པའི་གི་བླ་མ་ཅིག་ལས་བྱུང་སྟེ་འབད་ས་ཅིག་རུང་མར་ལས་སྤེལ་བ་པོ་ཏེ་གང་ཟག་བཀའ་བབས་འདི་སོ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 ་སྦེ་འགྱོ་ཡི་ག་ལས་ད་ཨ་ནི་སྦེ་འགྱོཝ་ཨིན་པས། ད་དེ་ཚུ་ང་བཅས་ཀྱིས་ཤེས་དགོ་ལགས། ད་དེ་བཟུམ་སྦེ་ཀ꯭རིས་ཅན་ཟེར་ཡེ་ཤུ་ཟེར་སླབ་མས། ཡེ་ཤུ་ནང་འབད་དེ་འབད་ས་ཅིག་རུང་ང་བཅས་ཀྱིས་ཕྱི་ལས་བལྟཝ་ད་ཡེ་ཤུ་ཟེརཝ་ད་ག་ཅི་སྦེ་བརྩི་འོང་། ཁོང་ར་ནང་འཁོད་ནང་ལུ་ད་དཔེར་ན་ལུ་ཕར་ཨིས་ར་ཨེལ་ལུ་ཡོད་མི་ཚུ་ལུ་ཇུ་ཟེར་ཇུ་ཤི་ཟེར་སླབ་འོང་སྨོ། དེ་ཚུ་གིས་ཏེ་ཨ་ནི་ཇི་སི་གི་ཨའི་མེ་རི་ཟེར་མི་འདི་གཙོ་བོ་བཏོན་ཏེ་གི་འགྱོཝ་ཨིན་ལགས། ད་དེ་བཟུམ་སྦེ་ ཏེ་ང་བཅས་ར་ད་ལྟོ་ཡང་ར་ཤི་ཡ་དང་ཏེ་ཡུ་རོབ་ཀྱི་རྒྱལ་ཁབ་ལ་ལུ་ཅིག་ནང་ཕར་ཏེ་ཡོད་མི་ཚུ་ནང་ལུ་ཏེ་ཧེ་མ་ལས་ཀྱི་ཨ་ནི་རྙིང་མ་ཟེར་ཁོང་གི་ནང་འབད་བ་ཅིན་ཨ་ནི་ཆོས་ལུགས་རྙིང་པ་འདི་ཨིན་མས་པ་ལགས། ཨོར་ཐོ་ཌོག་སི་ཟེར་མི་འདི་མས་སྨོ། ད་དེ་ལས་ད་ཕར་ཨི་ཊ་ལི་རོམ་ལས་འགོ་བཙུགས་ཏེ་གིས་ད་འདི་ད་རེས་ནངས་པ་པོབ་ཟེར་ཐོན་འདུག་མེན་ན། ཨ་ནི་འདི་ཚུ་ཏེ་ང་བཅས་ར་ཀེ་ཐོ་ལིག་རོ་མན་ཀེ་ཐོ་ལིག་ཟེར། ད་ཨ་ནི་གི་ད་གསར་མ་ཨིན་མས་ཏེ། ང་བཅས་ནང་ལུ་ཏེ་རྙིང་མ་དང་གསར་མ་ཟེར་ཡོད་དོ་བཟུམ་སྦེ་ཁོང་ར་ཏེ་ཁི་རིས་ཅན་ནང་ལུ་ཡང་ཏེ་ད་རྙིང་མ་ཨོར་ཐོ་ཌོག་སི་གསར་མ་ཀེ་ཐོ་ལིག་རོ་མན་ཀེ་ཐོ་ལིག་དེ་བཟུམ་སྦེ་འདུག་ལགས། ད་དེ་དང་ཅོག་ར་འཐདཔ་སྦེ་ད་ང་བཅས་ཀྱི་ཁྱིམ་ཚང་རྒྱ་གར་ནང་བཟུམ་ཅིག་འབད་བ་ཅིན་ལགས། ཆོས་ལུགས་ཆ་མཉམ་ཚང་མས་ཧིན་དུ་ནང་པ་པན་ཇབ་ཀྱི་ཆོས་སིག་སྨོ། དེ་ལས་ཁོང་ར་གི་ཇེ་ནི་ཛམ་ཏེ་ཁི་རིས་ཅན་མུ་སི་ལིམ་ད་རུང་འདྲཝ་མ་འདྲཝ་ནང་གསེས་ཀྱི་ཆོས་ལུགས་ལ་ལུ་ཅིག་ང་བཅས་ཀྱིས་མིང་ཡང་མ་ཤེས་མི་འདུག་པ་ཏེ། ད་ཨ་ནི་བཟུམ་སྦེ་འབད་ཆོས་ལུགས་ཟེར་མི་འདི་ལུ་ད་མཐའ་གཅིག་ཏུ་ཏེ་ངེས་པ་བཟུང་ང་བཅས་འབྲུག་རྒྱལ་ཁབ་ནང་བཟུམ་ཅིག་འབད་ས་ཅིག་རུང་འབྲུག་རྒྱལ་ཁབ་ཀྱི་མི་འབོར་ལས་འབད་དེ་འབད་ས་ཅིག་རུང་ང་རོ་ང་བཅས་ཀྱི་ཁྱིམ་ཚང་གི་རྒྱལ་ཁབ་དང་གཅིག་ཁར་དོ་འགྲན་པ་ཅིན་རྒེད་འོག་ཅིག་གི་མི་ཡང་མིན་ནུག། རྫོང་ཁག་ཆུང་ཀུ་ཅིག་ནང་གི་མི་ཡང་མིན་ནུག་སྨོ། ང་བཅས་ནཱ་འབྲུག་རྒྱལ་ཁབ་ཆ་མཉམ་འདུག། ཨ་ནེམ་ཅིག་ནང་ལུ་ཡང་ད་ལྟོ་ཏེ་སྤྱིར་བཏང་གི་ཆོས་ལུགས་ཆ་མཉམ་འདུག་པ་ཏེ། ཏེ་ད་ཆོས་ལུགས་ཆ་མཉམ་ཡོད་པའི་ཁར་ལུ་ད་རུང་ད་རེས་ནངས་པ་དུས་དང་འཁྲིལ་ཏེ་གིས་སྦེ་ད་ཆོས་ལུགས་གཞན་འདི་ཚུ་ལུ་དང་བ་མང་སུ་མང་སུ་འགྱོ། དེ་ག་ཅི་སྨོ། རོགས་ཐབས་ལ་མཁས་པའི་དབང་གིས་སྦེ་ཆོས་འདི་ཏེ་ང་བཅས་ཀྱི་ཆོས་འདི་བ་འདི་རོགས་ཀྱི་ཆོས་འདི་དྲག་འདི་མེན་མས། ཆོས་སྤེལ་མི་གི་མི་འདི་ཚུ་གི་རིག་པ། ཆོས་སྤེལ་མི་གི་མི་འདི་ཚུ་གིས་ཨ་ནི་ཆོས་འདི་སྤེལཝ་ད་ལུ་ཐབས་ལ་མཁས་པའི་གི་སྒོ་ལས་སྦེ་ཏེ་ཨ་ནི་སྦེ་འབད་དེ་འགྱོཝ་ལས་མི་འདི་རང་བཞིན་གྱིས་ཏེ་ང་བཅས་ར་ཕར་རོགས་ཁ་འདི་རོགས་ནང་ལུ་འགྱོ་སྟེ་འགྱོཝ་མས་པ་ལགས། ད་ཨ་ནི་ཆོས་སྤེལ་མི་གི་བྱེད་པ་པོ་འདི་ཚུ་གིས་ཏེ་འབད་ཐངས་ལས་བརྟེན་ཏེ་འགྱོཝ་མས། ཏེ་ང་བཅས་ཀྱིས་འདི་ནཱ་ང་བཅས་ཧེ་མ་གི་རང་ལུགས་འདི་གུ་བཀལ། ད་ཨ་ནི་སྦེ་འབད་འགྱོ། ཏེ་རོགས་ཀྱིས་འདི་ཐབས་ཤེས་འདྲཝ་མ་འདྲཝ་རྣམ་པ་སྣ་ཚོགས་སྟོན། རོགས་འཛམ་གླིང་རྒྱལ་ཁབ་ཡར་རྒྱས་འགྱོ་འགྱོཝ་ནང་ལས་འོང་མི་གི་ཆོས་ལུགས་འབད་ནི་འདི་གིས་དེ་ནང་ལུ་ཐབས་ཤེས་ལེ་ཤ་འདུག་པ་ལགས། ཨ་ནི་སྦེ་འབད་ད་འགྱོཝ་མས། ད་དེ་ཚུ་ཡང་ཏེ་ད་ཨིན་པས། ད་གང་ལྟར་ཡང་ད་ཉན་ཐོས་སྡེ་པ་18་ལུ་གྱེས་ཏེ་གིས་སྦེ་ད་དེ་ལས་ཕར་ལོ་རྒྱུས་འཕྲོས་འགྱོ་བ་ཅིན་ལེ་ཤ་ཐོན་འོང་ལགས། ཏེ་ཨ་ནི་འབདཝ་ད་ར་ཏེ་ང་བཅས་ཀྱི་ཆོས་འབྱུང་བསྟན་པའི་པདྨ་རྒྱས་པའི་ཉིན་བྱེད་འདི་མར་ད་འགྱོ་ནི་མིན་ནུག་པ། ཡར་འཁྱིད་དེ་དུས་ལགས་སྨོ་ཤིག་ལགས། ཏེ་ཆུམ་རྐྱང་ཆ་མ་འགྱོ་ཡར་མི་ལོག། ཡར་ལོག་རུང་ཆུ་མིག་པད་ཀོ་ཨིན་ཟེར་སླབ་དོ་བཟུམ་སྦེ། ད་ཨ་ནི་འབདཝ་ད་ལུ་ཏེ་འཁྲུག་ལོང་དུ་གྱུར་པ་བསལ་བའི་ཕྱིར། རྒྱལ་པོ་ཀ་ནི་ཤའི་སྦྱིན་བདག་བྱས་ཟེར། ད་ཨ་ནི་སྐབས་ལུ་དེ་ལས་ཏེ་ལོ་63་དེ་ཅིག་ཏེ་ཉན་ཐོས་སྡེ་པ་18་ཀྱིས་ཏེ་བཀའ་ཡང་དག་ཡིན་མིན་གྱི་རྩོད་པ་བསྟན་པ་དེ་གི་རྗེས་འཇུག་ལུ་ཏེ་ང་བཅས་ར་ག་ཡ་ར་རྗེས་འཇུག་ཨིན་པ་འདྲ་འདྲ་ལུ་ཏེ་ད་སྔགས་ཀྱིས་འབད་མི་འདི་བདེན། ཆོས་ཀྱིས་འདི་མི་བདེན་ཟེར་ལོ་རྒྱུས་མས་པ། ཏེ་ཚུར་ད་རུང་བསྡུ་བ་ཅིན་ད་ཨ་ནི་ལས་ཏེ་ད་འཁྲུགས་ཏེ་གིས་ལོ་63་ཟེར་མི་འདི་ཏེ་ཡུལ་གྱི་བསྟན་པ་རྣམ་དག་སྦེ་ཚུར་ག་ཡ་ར་གཅིག་མཐུན་སྦེ་འགྱོ་མ་ཐུབ་པ་ལགས། ད་ཨ་ནི་སྦེ་འགྱོ་སྟེ་འབདཝ་ད་ལུ་དེ་ལས་ཏེ་དེ་སྦེ་མེན་པས་ཟེར། དེ་ལས་རྒྱལ་པོ་ཀ་ནི་ཤ་ཟེར་མི་འདི་གིས་སྦྱིན་བདག་འབད་དེ་གིས་སྦེ་དེ་ལས་པུ་ཎི་ཀ་ལ་སོགས་པ་དགྲ་བཅོམ་པ་500། དེ་ལས་བ་སུ་མི་ཏ་ལ་སོགས་པ་བྱང་ཆུབ་སེམས་དཔའ་500། སོ་སོ་སྐྱེ་བོའི་གི་པཎྜི་ཏ་16000་ཟེར་བ་ཅིན་16000་ལགས། ད་ཨ་ནི་ཅིག་གཅིག་ཁར་འདུས་ཏེ་གིས་སྦེ་གྱེས་པ་18་ཆ་མཉམ་ར་ཏེ་སྟོན་པ་བཅོམ་ལྡན་འདས་ཀྱི་གཞུང་བཀའ་ཨིན། སྟོན་པའི་གི་བཀའ་ཨིནམ་སྒྲུབ། དེ་ག་དེ་སྦེ་སྨོ། སྟོན་པའི་བཀའ་འབད་བ་ཅིན་ང་བཅས་ར་ཏེ་ད་ལུང་སྡེ་སྣོད་གསུམ་དང་མ་འགལ་བ་ཅིག་ཏེ་དགོ་པས། ཨ་ནི་འབདཝ་ད་ལུ་ད་གྱེས་པ་18་ཀྱི་ཏེ་འཆད་ཉན་འབད་མི་གི་སྡེ་སྣོད་གསུམ་གྱི་རིམ་པ་འདི་ཚུ་ཆ་མཉམ་ར་ཚུལ་ཁྲིམས་ཀྱི་བསླབ་པ་སྟོན་པའི་འདུལ་བ་ལུ་གནང་། ལྷག་པའི་གི་སེམས་བསྟན་པ་ལས་བརྟེན་ཏེ་མདོ་སྡེ་ལུ་འཇུག། མྱ་ངན་ལས་འདས་པ་དང་མཐུན། ལྷག་པའི་ཤེས་རབ་སྟོན་པའི་རྒྱུ་མཚན་གྱིས་ཆོས་ཉིད་དང་མི་འགལ་བ་ཡིན་ཟེར་ཨིན་མས། ཏེ་ད་ཨ་ནི་འབདཝ་ད་ང་བཅས་ར་ལུང་སྡེ་སྣོད་གསུམ་ལས་བརྟེན་ཏེ་ཏེ་ད་རྗོད་བྱེད་ལུང་སྡེ་སྣོད་གསུམ། བརྗོད་བྱ་རྟོགས་པ་བསླབ་པ་གསུམ། ད་དེ་རྒྱུ་དང་འབྲས་བུ་བཟུམ་ཅིག། རྒྱུ་སྡེ་སྣོད་གསུམ་འདི་ལུ་ང་བཅས་ར་འཆད་ཉན་ཉམས་ལེན་འབདཝ་ལས་བརྟེན་ཏེ་རྟོགས་པ་བསླབ་པ་གསུམ་པོ་དེ་རང་གི་རྒྱུད་ལུ་སྐྱེས་ཏེ་འོང་དགོ་ལགས། འདུལ་བ་ལུ་ཏེ་དེ་ལས་འཆད་ཉན་འབད་ཐོས་བསམ་འབད་ཉམས་ལེན་འབད་བ་ཅིན་དེ་ལས་ཚུལ་ཁྲིམས་ཀྱི་བསླབ་པ་དེ་གི་འབྲས་བུ། ཏེ་རྟོགས་པ་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་རང་གི་རྒྱུད་ལུ་སྐྱེ་དགོ་པས་ལགས། མདོ་སྡེ་ལུ་འཆད་ཉན་དང་ཉམས་ལེན་ལ་སོགས་པ་འབད་བ་ཅིན་དེ་གི་ལྷག་པའི་སེམས་ཀྱི་བསླབ་པ། མངོན་པ་ལུ་འཆད་ཉན་ལ་སོགས་པ་གཏན་ལ་ཕབ་སྟེ་ཉམས་ལེན་འབད་ཐོས་བསམ་འབད་བ་ཅིན་ཏེ་དེ་གི་འབྲས་བུ་དེ་ལྷག་པའི་ཤེས་རབ་ཀྱི་བསླབ་པ་རང་གི་རྒྱུད་ལུ་སྐྱེས་ཏེ་འོང་དགོ། ད་དེ་ཚུ་ག་ཡ་ར་ཅོག་ར་འཐདཔ་སྦེ་ཨིན་མས། ད་ཨ་ནི་འབདཝ་ད་ལུ་ཏེ་ད་ཚུལ་ཁྲིམས་སྟོན་པའི་འདུལ་བ་ལ་གནང་། ལྷག་པའི་སེམས་སྟོན་པའི་མདོ་སྡེ་ལ་འཇུག། མྱ་ངན་ལས་འདས་པ་དང་མཐུན་ཞིང་། ལྷག་པའི་ཤེས་རབ་སྟོན་པའི་ཆོས་ཉིད་དང་མི་འགལ་ཕྱིར་ཟེར། ད་དེ་རྒྱུ་མཚན་སྨོ། སྟོན་པའི་གི་བཀའ་ཡིན་ཏེ་ཟེརཝ་ད་རྒྱུ་མཚན་དགོ་པ་ར་མས་ཤིག། དཔེར་ན་དུ་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་ཟེར་བའི་སྐབས་སུ་རྒྱུ་མཚན་ག་ཅི་སྨོ། དུ་བ་ཡོད་པའི་ཕྱིར་ཟེར། ཏེ་ད་རྒྱུ་འབྲས་ཀྱི་རྟགས་ལས་བརྟེན་ཏེ་ཨིན་མས། རྒྱུ་མེ་ཡོད་དེ་འབྲས་བུ་དུ་བ་ཡོད་པའི་ཕྱིར། རྒྱུ་མེ་དེ་སྔོན་དུ་མ་སོང་བ་ཅིན་འབྲས་བུ་དུ་བ་དེ་མི་འབྱུང་མས་ཏེ། ཨ་ནི་བཟུམ་སྦེ་ར་ཏེ་ད་ལྟོ་དེ་ནང་གི་སྡེ་སྣོད་གསུམ་པོ་དེ་ཏེ་ང་བཅས་ར་རྒྱུ་འབྲས་ཀྱི་རྟགས་ཀྱིས་སྦེ་སྒྲུབ་པའི་ཆེད་ལས་ཨིན་མས། འབྲས་བུ་བསླབ་པ་གསུམ་གྱི་རྟགས་ལས་བརྟེན་ཏེ་གིས་སྦེ་རྒྱུ་སྡེ་སྣོད་གསུམ་པོ་དེ་འཁྲུལ་བ་མེད་པར་སྒྲུབ་ཨིན་པས། ཨ་ནི་སྦེ་འབདཝ་ད་ལུ་ཏེ་མི་དགེ་ཕྱིར་དང་། ཆོས་ཐམས་ཅད་བདག་མེད་པ་ལ་སོགས་པ་ང་བཅས་ར་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མ་དེ་ལས་ག་ཅི་ལོ། ཏེ་སྤྱིར་བཏང་གི་ང་བཅས་ར་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཡོདཔ་སྨོ། ཟག་བཅས་ཐམས་ཅད་སྡུག་བསྔལ་བ། དེ་ལས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར། ད་མྱ་ངན་ལས་འདས་པ་ཞི་བ་དེ་ཡར་བཏོན་བཞགཔ་ད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། འདུས་བྱས་ཐམས་ཅད་མི་རྟག་པ། ཨ་ནི་ཕྱག་རྒྱ་གསུམ་གྱིས་བཏབ་པའི་ཕྱིར་དང་། དེ་ལས་ཨ་ནི་རྒྱུ་ཕྱག་རྒྱ་དེ་གསུམ་ལས་བརྟེན་ཏེ་འབྲས་བུ་ཞི་བ་མྱ་ངན་ལས་འདས་པ་དེ་ཐོབ་དགོཔ་ད། ད་ལྟོ་ནཱ་རྒྱུ་འབྲས་པའི་ཕྱིའི་གནས་སྐབས་ནང་ལུ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་དེ་ངོ་བོ་ཨིན། ཟག་བཅས་ཐམས་ཅད་སྡུག་བསྔལ་བ་དང་འདུས་བྱས་ཐམས་ཅད་མི་རྟག་པ་དེ་ལམ་ཨིན་ཉམས་ལེན་འབད་ནི་གི། དེ་ལས་བརྟེན་ཏེ་འབྲས་བུ་ཞི་བ་མྱ་ངན་ལས་འདས་པ་ཐོབ་དགོ། ཨ་ནི་འབད་ནི་དེ་གིས་རྒྱུ་རྣམ་པ་གསུམ་གྱི་དབང་དུ་བཏང་སྟེ་ཆོས་ཐམས་ཅད་བདག་མེད་པ་ལ་སོགས་པའི་ཕྱག་རྒྱ་གསུམ་གྱིས་བཏབ་པའི་ཕྱིར་ཟེར་མི། ཏེ་ཞི་བ་མྱ་ངན་ལས་འདས་པ་དེ་འབྲས་བུ་ཨིན་པའི་ཚུལ་གྱིས་ཏེ་ད་ཧེ་མ་རྒྱུ་ཡི་གི་རྣམ་གཞག་བཤད་དེ་གི་འགྱོཝ་ད་ལུ་ཏེ་ཕྱག་རྒྱ་གསུམ་ཟེར་མི་དེ་ཨ་ནི་མས། སྤྱིར་བཏང་གི་ང་བཅས་ར་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར། ཏེ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་པ་ཅིན་ཏེ་ནང་པ་སངས་རྒྱས་པ་ཨིན། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་མ་ལེན་པ་ཅིན་ནང་པ་སངས་རྒྱས་པ་མེན་ཟེར་བཤད་པའི་ལུགས་སྲོལ་ཅིག་ཡོདཔ་སྨོ། གྲུབ་མཐའ་གི་གྲུབ་མཐའ་བཤད་པའི་སྐབས་དེ་ལུ། ད་ཨ་ནི་སྦེ་བཞག། ད་སངས་རྒྱས་ཀྱི་གཞུང་ལ་དོན་གཙོ་ཡི་ཕྱིར་དང་། ད་ཚིག་གི་བརྗོད་པ་ག་དེ་སྦེ་ཨིན་དགོ་རུང་ཨིན། གནས་སྐབས་ཀྱི་ཨ་ཙི་རེ་ཕྱག་ལེན་དང་ལག་ལེན་མ་འདྲཝ་ཕྲན་བུ་ག་དེ་སྦེ་ཡོད་དགོ་རུང་ཡོད། དོན་དག་ངོ་མ་དེ་སངས་རྒྱས་ཀྱི་གཞུང་ལུ་དོན་དག་དེ་ཁག་ཆེ་ཨིན། དོན་གཙོ་ཡི་ཕྱིར་དང་། དགྲ་བཅོམ་པ་རྣམས་ཀྱིས་རྣམ་པར་དབྱེ་བ་མཛད་པའི་དེ། སོ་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 སྦེ་འགྱོ་མི་དེ་གང་ཟག་ཐ་མལ་པ། ཏེ་ང་བཅས་ར་གིས་ག་ནི་སུ་ཅིག་མེད་པའི་གི་ཏེ་ད་གང་ཟག་ཐ་མལ་པ་གིས་ཏེ་སོ་སོ་ག་གིས་མེན་མེན། ཏེ་ད་གྱེས་པ་18ཀྱི་གྱེས་སྲིད་ཀྱི་རྩ་བ་དེ་ང་བཅས་ཀྱིས་ལྟ་བ་ཅིན་ག་ར་དགྲ་བཅོམ་པ་དེ་ཚུ་ལུ་བརྟེན་ཏེ་གི་སྦེ། དཔེར་ན་ལུ་ང་བཅས་ར་མངོན་པ་སྡེ་བདུན་ལྟ་བུ་ཨིན་མས། མངོན་པ་སྡེ་བདུན་དེ་ཏེ་ལ་ལུ་ཅིག་གིས་སངས་རྒྱས་ཀྱི་བཀའ་ཨིན་ཟེར། ལ་ལུ་ཅིག་གིས་སངས་རྒྱས་ཀྱི་བཀའ་མེན། དགྲ་བཅོམ་པ་དེ་ཚུ་གིས་ཏེ་ད་མཛད་མཛདཔ་ཨིན་ཟེར་སླབ་དོ་བཟུམ་སྦེ་ར་ཨིན་པས། ད་ཨ་ནི་སྦེ་འབདཝ་ད་ལུ་ད་དེ་ཚུ་ཐུག་ས་དེ་དགྲ་བཅོམ་པ་དེ་ཚུ་གིས་ཏེ་ཕར་རྣམ་པར་དབྱེ་སྟེ་གི་འགྱོ་འགྱོཝ་ཨིན་པས་ཟེར། དགྲ་བཅོམ་པ་དེ་ཚུ་གིས་དེ་ལས་སློབ་མ་དེའི་སློབ་མ་ལས་སློབ་མ་གྱེས་ཏེ་འགྱོ་ཡི་ག་ལས། ད་དེ་ལས་ཏེ་ང་བཅས་ངོ་མ་དེ་ཡང་ཐུག་ས་དེ་བསྟན་པའི་གཏད་རབས་འདི་ནང་ལུ་ཐུག་དགོ་པ་དེ་ཨིན་མས། ད་ཨ་ནི་སྦེ་འབདཝ་ད་ལུ་ད་དེ་དག་ཀྱང་སངས་རྒྱས་ཀྱི་བྱིན་རླབས་ལས་བྱུང་ཡིན་ཕྱིར་ཟེར། ད་དགྲ་བཅོམ་པ་རྣམས་ཀྱིས་རྣམ་པར་དབྱེ་བ་མཛད་མཛདཔ་ཨིན་པས། ད་དེ་ལས་དེ་ཡང་ང་བཅས་ར་སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་ལ་བརྟེན་ཏེ་བྱུང་བཞག་པ་ཅིག་ཨིན་མས། ཏེ་ད་ང་བཅས་ར་འཛམ་བུ་གླིང་ན་ཆུ་ཕྲན་ཇི་སྙེད་ཡོད་པ་དེ་དག་ཐམས་ཅད་ཏེ་དེ་དག་གིས་ཀྱང་ཏེ་ད་ཚོགས་མ་དྲོས་པའི་གི་མཐུ་ལས་བརྟེན་ཏེ་བྱུང་བ་ཨིན་ཟེར་གསུངས་དོ་བཟུམ་སྦེ་ཨིན་མས་པ་ལགས། ད་ཨ་ནི་འབདཝ་ད་ལུ་དེ་དག་ཀྱང་སངས་རྒྱས་ཀྱི་བྱིན་རླབས་ལས་བྱུང་ཡིན་ཕྱིར་དང་ཟེར། རྒྱལ་པོ་ཀྲི་ཀྲི་གི་རྨི་ལམ་བཤད་པའི་གི་མདོ་ནང་ལུ་ཡང་རྒྱལ་པོ་ཆེན་པོ་ཁྱོད་ཀྱི་རྨི་ལམ་དུ་མི་18ཀྱིས་རས་ཡུག་འདྲེན་པ་མཐོང་བ་ནི་ཟེར། མི་18ཀྱིས་རས་ཡུག་ཅིག་ཕར་འཐེན་ཚུར་འཐེན་རྐྱབ། ད་ཨ་ནི་སྦེ་མཐོང་མི་འདི་ཤཱཀྱ་ཐུབ་པའི་གི་བསྟན་པ་རྣམ་པ་18དུ་གྱེས་པའི་གི་རྟགས་ཨིན་ཟེར། གྱེས་པར་འགྱུར་ལ་ཟེར། ཨིན་རུང་དེའི་རྣམ་པར་གྲོལ་བའི་རས་ནི་གྱེས་པར་མི་འགྱུར་རོ་ཟེར། ཏེ་ཨ་ནི་རས་ཡུག་ཅིག་འདི་ཕར་ཚུར་འཐེན་ད་ཁག་18སྦེ་ཡར་སོང་ནུག། ཏེ་མི་18ཀྱིས་འཐེན་ད། དེ་འབདཝ་ད་མི་རེ་རེ་གི་ལག་པ་ལུ་རས་རེ་རེ་འདུག་པ་སྨོ། ཨ་ནི་རས་འདི་རས་འདི་ར་མ་པ་ཏེ་རས་སོ་སོ་གཞན་ཁ་ཅིག་ཁ་ལས་འབག་འོང་ཞིནམ་ལས་འབདཝ་མེན་པས། ཨ་ནཱ་གི་རས་ཡུག་འདི་ལས་ར་ཨིན་མས་པ། ཨ་ནི་ར་ཅོག་འཐདཔ་ཨིན་ཟེར་མས་པ་སྨོ། དེ་བཟུམ་སྦེ་ཤཱཀྱ་ཐུབ་པའི་གི་བསྟན་པ་རྣམ་པ་18དུ་གྱེས་པར་འགྱུར་ཨིན། དེ་འབདཝ་ད་ལུ་དེའི་རྣམ་པར་གྲོལ་བའི་རས་དེ་གྱེས་པར་མི་འགྱུར་ཟེར། རྣམ་པར་གྲོལ་བའི་གི་ལམ་འདི་གཙོ་བོ་འདི་ང་བཅས་ར་ཏེ་བདེན་པ་རྣམ་པ་བཞི། ཏེ་ད་དེ་ལུ་ཉམས་ལེན་འབད། ཏེ་ད་ང་བཅས་ར་འཁོར་བའི་གི་རྒྱུ་འབྲས་དང་མྱ་ངན་ལས་འདས་པའི་གི་རྒྱུ་འབྲས། འཁོར་བའི་གི་རྒྱུ་ཀུན་འབྱུང་འབྲས་བུ་སྡུག་བསྔལ། མྱང་འདས་ཀྱི་རྒྱུ་ལམ་འབྲས་བུ་འགོག་པའི་བདེན་པ། ད་དེ་ལུ་ཏེ་ད་ཐོས་བསམ་སྒོམ་གསུམ་ལ་སོགས་པའི་གི་སྒོ་ནས་ཏེ་ཉམས་ལེན་འབད་དེ་འགྱོ་བ་ཅིན་ཏེ་འབྲས་བུ་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་པ་ལ་སོགས་པའི་གི་གོ་འཕང་རིམ་པ་བཞིན་དུ་ཐོབ་འགྱོ་ནི་ལུ་ཏེ་འགལ་བ་ག་ནི་མིན་འདུག་ཟེར་མས་པ། ཨ་ནི་འབདཝ་ད་ལུ་དེའི་རྣམ་པར་གྲོལ་བའི་རས་ནི་གྱེས་པར་མི་འགྱུར་རོ། ཞེས་གསུངས་པས། ད་ཨ་ནི་ལས་བརྟེན་ཏེ་རྒྱལ་པོ་ཀྲི་ཀྲི་གི་རྨི་ལམ་གྱི་མདོ་གཞིར་བཞག། ཧེ་མ་ལས་ལུང་བསྟན་ཏེ་གི་ཡོད་ཟེར་ཨིན་མས། ཨ་ནི་ལུ་གཞིར་བཞག་སྟེ་གི་སྦེ། དེ་ལས་ཐམས་ཅད་སངས་རྒྱས་ཀྱི་བཀའ་ཡིན་པར་གྲུབ། སྡེ་པ་18པོ་དེ་ཁྱོད་སངས་རྒྱས་ཀྱི་བཀའ་ཨིན་ང་མེན། ང་ཨིན་ཁྱོད་མེན་ཟེར་མེན་པར་ཞིནམ་ད་ཆ་མཉམ་ར་སངས་རྒྱས་ཀྱི་བཀའ་ཡིན་པར་གྲུབ་པས་གསུངས་མས། ཞེས་གསུངས་པས་བཀར་བསྒྲུབས་སོ། ད་དེ་ང་བཅས་ར་ཏེ་སྤྱིར་བཏང་གི་ཕུང་པོ་སྐྱེ་མཆེད་ཁམས། དེ་ཡང་ཕུང་སྐྱེ་ཁམས་གསུམ་མམ་དུས་གསུམ་ཐམས་ཅད་རྫས་སུ། ད་དེའི་ནང་དེ་ལུ་ཏེ་གྲུབ་མཐའ་གི་སྒོ་ལས་སྦེ་མར་ཕྱེ་སྟེ་གི་འགྱོཝ་ད་ལུ། ད་གྲུབ་མཐའ་ནང་འབད་བ་ཅིན་ཏེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ནང་ལུ་འདུ་ཡང་ནུག་ལགས། སྡེ་པ་ཏེ་18ཡོད་དེ་འབད་ས་ཅིག་རུང་གྲུབ་མཐའ་གི་སྒོ་ལས་འདུཝ་ད་ལུ་ཏེ་ཉན་ཐེག་དམན་བྱེ་མདོ་གཉིས་དང་ཐེག་ཆེན་དབུ་སེམས་གཉིས་ཟེར་དེ་སྦེ་འདུ་སྟེ་འགྱོ་དགོ་པ། ད་ཨ་ནི་འབདཝ་ད་ད་ལྟོ་ནཱ་ཏེ་ད་ཕུང་པོ་སྐྱེ་མཆེད་ཁམས་གསུམ་ཟེར་སླབ་རུང་འདྲ། ཡང་ན་དུས་གསུམ་འདས་པ་མ་འོངས་པ་ད་ལྟ་བ་ཐམས་ཅད་རྫས་སུ་ཡོད་པ་སྨྲ་བ་ལུ་ཏེ་ཐམས་ཅད་ཡོད་པར་སྨྲ་བ། དེ་ལས་སྐད་འབད་བ་ཅིན་ཕར་ཏེ་སླབ་པའི་གི་སྐབས་ལུ་སཾ་སྐྲྀ་ཏ་ཡི་གི་སྐད་ཀྱིས་བརྗོད། སྡེ་པ་གཞན་གྱི་ཆོས་ལུགས་བྱུང་བའི་གཞི་ཡིན་པས་ན་གཞི་ཐམས་ཅད་ཡོད་པར་སྨྲ་བ་ཟེར་མི་འདི་སྨོ། ད་ཡོངས་གྲགས། ད་དེ་ལས་མཁན་པོ་དེ་གི་མཁན་པོ་དེ་ག་སྨོ། ཏེ་ང་བཅས་ཀྱིས་ད་རེས་ནངས་པ་ང་བཅས་ཀྱིས་ཀུན་མཁྱེན་པད་དཀར་གྱི་ལུགས་ལས་མར་ཟེར་སྡོམ་རྒྱུན་འདི་དེ་སྦེ་དྲངས་ཏེ་འགྱོ་དགོ་མི་འདི་ཏེ་ད་གཞི་ཐམས་ཅད་ཡོད་པར་སྨྲ་བའི་བོད་ལུ་ཆ་མཉམ་ར་སྟོད་འདུལ་སྨད་འདུལ་པཎ་ཆེན་གྱི་སྡོམ་རྒྱུན་ཟེར་སྡོམ་རྒྱུན་རྣམ་པ་གསུམ་འདུག། ཨིན་རུང་ཏེ་དེ་དག་ཐམས་ཅད་ཆ་མཉམ་ར་ཏེ་ད་ཐུག་ས་འདི་ཏེ་ད་ང་བཅས་ར་གཞི་ཐམས་ཅད་ཡོད་པར་སྨྲ་བ་ཨིན་མས་པ་ལགས། གཞན་གྱི་ཏེ་ད་སྡེ་པ་གཞན་གྱི་ལུགས་ཡང་བོད་ལུ་མ་དར་ཡ། ཏེ་བོད་ལས་ང་བཅས་ནཱ་འབྲུག་ལུ་དར་ཏེ་འོངམ་ད་ལུ་ད་ཀུན་མཁྱེན་རིན་པོ་ཆེ་པདྨ་དཀར་པོ་བཟུམ་ཅིག་འབད་བ་ཅིན་ཁ་ཆེ་པཎ་ཆེན་ཤཱཀྱ་མཆོག་ཤྲཱི་གི་སྡོམ་རྒྱུན་ལས་མར་འབད་འོངམ་མས། ཏེ་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་གི་ཏེ་སྡོམ་རྒྱུན་ལས་མར་འབད་འབད་ཞིནམ་ལས་ཏེ་ད་ང་བཅས་ར་བྱ་བ་པཎྜི་ཏ་སྨོ་གཅུང་པཎྜི་ཏ་བཀྲ་ཤིས་རྣམ་རྒྱལ། ད་དེ་ལས་འབད་དེ་ཀུན་མཁྱེན་རིན་པོ་ཆེ་གིས་དེ་ལས་སྡོམ་པ་འདི་དེ་ལས་བཞེས། ཀུན་མཁྱེན་རིན་པོ་ཆེ་ལས་ལྷ་དབང་བློ་གྲོས། ལྷ་དབང་བློ་གྲོས་ལས་ཏེ་ང་བཅས་ཀྱི་དཔལ་འབྲུག་པ་རིན་པོ་ཆེ་ངག་དབང་རྣམ་རྒྱལ། དཔལ་འབྲུག་པ་རིན་པོ་ཆེ་ངག་དབང་རྣམ་རྒྱལ་གྱི་ཞབས་ལས་མར་འབད་ཞིནམ་ལས་ཏེ་ང་བཅས་ར་སྡོམ་རྒྱུན་འཛིན་པ་ཤཱཀྱ་འོད་ཟེར། དོན་བརྒྱུད་འཛིན་པ་བསོད་ནམས་འོད་ཟེར་ཟེར། ཏེ་ད་བརྒྱུད་འཛིན་གྱི་བུ་ཆེན་བཞི་ཡོད་པའི་ནང་ལས་ཏེ་ད་སྡོམ་རྒྱུན་འཛིན་པ་ཤཱཀྱ་འོད་ཟེར་ལས་མར་འབད་འོང་དགོ་པ་ལགས། ང་བཅས་ནཱ་གི་འདི། ད་གང་ལྟར་ཡང་ད་ད་ལྟོ་གཞི་ཐམས་ཅད་ཡོད་པར་སྨྲ་བ་འདི་ཏེ་ད་ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བ་ཟེར་སླབ་དགོ་མི་འདི་ཏེ་ཕུང་པོ་ཁམས་སྐྱེ་མཆེད་གསུམ་གྱི་ཆོས་ཐམས་ཅད་ཡང་ན་དུས་གསུམ་རྫས་སུ་གྲུབ་པ་ཁས་ལེན་ནི་འདི་གཞི་ཐམས་ཅད་ཡོད་པར་སྨྲ་བ། དེ་ལས་སྐད་འབད་བ་ཅིན་ཏེ་ད་སཾ་སྐྲྀ་ཏ་ལེགས་སྦྱར་གྱི་བཀའ་ཡི་སྐད་ཀྱིས་བརྗོད། ཏེ་སྡེ་པ་གཞན་གྱི་ཆོས་ལུགས་བྱུང་ཡི་གི་གཞི་བཟུམ་ཅིག་ཨིན་ཟེར་གཞི་མ་བཟུམ་ཅིག་འབད་ནི་འདི་གིས་དེ་ལུ་གཞི་ཐམས་ཅད་ཡོད་པར་སྨྲ་བ་ཟེར་སླབ་ཨིན་པས་ཟེར། ད་ཨིན་མས། ད་ཨ་ནི་འབདཝ་ད་ལུ་མཁན་པོ་འདི་འབད་བ་ཅིན་རྒྱལ་རིགས་ཟེར། ཏེ་ང་བཅས་ར་རྒྱལ་རིགས་སྒྲ་གཅན་འཛིན་ཟེར་བ་ཅིན་སྟོན་པ་ཤཱཀྱ་ཐུབ་པ་གི་སྲས་མོ་ཨིན་མས། ཨ་ནི་འབདཝ་ད་མཁན་པོ་རྒྱལ་རིགས་ཟེར་བསླབ་པ་ལ་གུས་པའི་གི་མཆོག་སྒྲ་གཅན་འཛིན་བཟང་པོ་ཟེར་བདག་ཅག་གི་སྟོན་པའི་གི་ཞལ་རཱ་ཧུ་ལ། སྣམ་སྦྱར་ད་ཆོས་གོས་ང་བཅས་ད་སྣམ་སྦྱར་ཟེར་ད་སྐབས་ནི་ཡོདཔ་སྨོ། ཨ་ནི་སྣམ་སྦྱར་འབད་བ་ཅིན་གྲྭ་25པ་ནས་9པ་ཡན་ཆད་ལུ་ད་ཨ་ནི་རྟགས། ཏེ་ཡར་ཆོས་གོས་ཀྱི་གུ་ལུ་ཕར་ཨ་ནི་རྟགས་རྐྱབ་ནི་ཡོདཔ་ལགས། ཨུཏྤལ་རིན་པོ་ཆེ་ཤིང་ལོ་འདི་ཚུ་རྐྱབ་སྟེ་ཡོད་ཟེར་མས། དེ་ལས་དགེ་འདུན་ད་དེ་ལས་དེ་གཞི་ཐམས་ཅད་ཡོད་པར་སྨྲ་བ་སྦེ་བཞག། རྩ་བའི་སྡེ་པ་བཞི་ཡོད་པ། དེ་ལས་དགེ་འདུན་ཕལ་ཆེན་པ་ཟེར་མི་འདི། དགེ་འདུན་ཕལ་ཆེན་པ་ཟེར་མི་འདི་དགེ་འདུན་མང་ཆེ་བ་ཅིག་ཨ་ནི་ཨིན་ཟེར་མས། ཕལ་ཆེན་པ་ཟེར་མི་འདི་ཧ་ལམ་ད་ཧ་ལམ་ག་མེད་གོ་མེད་ཚ་སུ་ཅིག་ཨིན་མི་ལོ་རྒྱུས་མེན་མས། མང་ཆེ་བ་ཕལ་ཆེ་བ། དགེ་འདུན་མང་ཆེ་བ་ཨིན་པས། དགེ་འདུན་ཕལ་ཆེན་པ་དེ་དེ་ལས་གྱེས་པ་དེ་དགེ་འདུན་མང་། དགེ་འདུན་གྱི་སྡེ་གྱངས་ཁ་གི་དབང་དུ་བཏང་བ་ཅིན་ཕལ་ཆེན་གྱི་སྡེ་པ་དེ་མང་ཟེར་མས་པ་ལགས། མཁན་པོ་དེ་བྲམ་ཟེ་གི་རིགས་སྦྱངས་པའི་ཡོན་ཏན་ལུ་གནས་པའི་མཆོག་ཏེ་ད་ང་བཅས་ཀྱི་ཉན་ཐོས་མཆོག་བརྒྱད་ཀྱི་ནང་ལས་ཏེ་སྟོན་པ་བཅོམ་ལྡན་འདས་ཀྱི་ནང་ལུ་ཏེ་ད་སྟོན་པའི་གི་རྒྱལ་ཚབ་སྦེ་ཏེ་ཁོ་ར་ཞལ་བཞུགས་པའི་སྐབས་ལས་ར་རྒྱལ་ཚབ་སྦེ་ཏེ་ད་གདན་ཕྱེད་བཏབ་སྟེ་གི་སྦེ་ཁྲི་མངའ་གསོལ་ལོ་རྒྱུས་ཡང་གོང་ལས་ཐོན་ཡོདཔ་སྨོ་ལགས། ད་ཨ་ནི་ཏེ་རིགས་འབད་བ་ཅིན་བྲམ་ཟེ་ད་ཁོ་གི་རྣམ་ཐར་མདོར་བསྡུས་ཅིག་མར་འོག་ལས་བསྟན་པའི་གཏད་རབས་ཀྱི་སྐབས་ལུ་བཤད་དགོ་པ་ལགས། ཨ་ནི་འབདཝ་ད་ལུ་ཏེ་ཡར་འགོ་ལས་བཤད་ཅི་པ་ཏེ་ནཱ་ཡང་དང་ཞག་ཡང་མཛད་པ་12ཀྱི་སྐབས་ལུ་ཏེ་ད་ང་བཅས་ར་སྟོན་པ་ཁས་བླངས་ཀྱི་ཏེ་བསྙེན་པར་རྫོགས་པའི་སྐབས་ལུ་བྲམ་ཟེ་གི་རིགས་ལས་བྱུང་མི་གི་ཏེ་ང་བཅས་ར་བྲམ་ཟེ་འོད་སྲུང་བྱུང་དགོ་པ་ཏེ་སྨོ་ཤིག་ལགས། ད་ཨ་ནི་འབདཝ་ད་ལུ་མཁན་པོ་བྲམ་ཟེ་གི་རིགས་ཟེར། སྦྱངས་པའི་ཡོན་ཏན་ལུ་གནས་པའི་གི་མཆོག་ཏུ་གྱུར་པ། ཏེ་འོད་སྲུང་ཆེན་པོ། སྐད་འདི་ཏེ་ཐ་མལ་པ་འདི་གཙོ་བོ་བཏོན་ཏེ་གནངམ་མས། དེ་ལས་སྣམ་ཕྲན་25ནས་27ཡན་ཆད་ཨིན་གསུངམ་མས། མ་ཁོང་གི་སྣམ་ཕྲན་འདི་ཏེ་གོ་ལ་གི་ཨ་ནི་ང་བཅས་ཨ་ཙི་ཙི་དཔེར་ན་ང་བཅས་ར་ས་སྐྱ་བཀའ་བརྒྱུད་དགེ་ལུགས་རྙིང་མ་ནང་ལུ་གོ་ལ་གྱོན་ཐངས་མ་འདྲཝ་ཡོདཔ། ད་ཨ་ནི་བཟུམ་སྦེ་དེ་བཟུམ་སྦེ་ཆོས་གོས་ཀྱི་སྣམ་སྦྱར་གྱི་ཏེ་ད་གྲྭ་འབད་དེ་འབད་ས་ཅིག་རུང་ཡང་གྱངས་ཁ་ཨ་ཙི་རེ་མ་འདྲཝ། དེ་ནང་གི་རྟགས་མགུ་ལ་ཕར་གྱི་ཏེ་རང་གི་སྡེ་པ་གང་ཨིན་ན་ངོ་ཤེས་ནི་གི་དོན་དག་ལུ། དཔེར་ན་ང་བཅས་ར་ནཱ་དམག་མི་ལུ་མདའ་བྱང་བཏགས་པ་ཟེར་སྐུ་སྲུང་གི་མདའ་བྱང་སོ་སོ་ཡོད་སྨོ། འཁོར་ལོ། བསྟན་སྲུང་གི་འཁོར་ལོ་སོ་སོ་ཡོད། ཨ་ནི་གྲི་གུ་དང་གི་གཉིས། དེ་ལས་ཁྲིམས་སྲུང་གི་སོ་སོ་ཡོདཔ་ཏེ་སྨོ་ཤིག་ལགས། ཨ་ནི་བཟུམ་སྦེ་ད་ཁོ་སྡེ་ཚན་དམག་མི་ཨིན་ཟེར་སླབ་པ་མི་བཏུབ། དམག་མི་སྡེ་ཚན་ག་ཅི་ནང་བལྟ་ནི་གི་ཕྱི་ལས་ཀྱི་གོ་ལ་དེའི་འོག་གི་རྟགས། ད་ང་བཅས་སྟོན་པའི་ཉན་ཐོས་ཨིན་ཟེར་ཅི་རུང་ཉན་ཐོས་སྡེ་པ་གཞི་ཐམས་ཅད་ཡོད་པར་སྨྲ་བ་འབད་བ་ཅིན་སྣམ་ཕྲན་ཨ་ནི་སྦེ་འོང་ཟེར། རྟགས་ཨ་ནི་སྦེ་འོང་ཟེར། ཏེ་ཕལ་ཆེན་པའི་སྡེ་པ་འབད་བ་ཅིན་ཏེ་སྣམ་ཕྲན་ཨ་ནེམ་ཅིག་ཡོད་ཟེར་གྱངས་ཁ། ཏེ་རྟགས་འབད་བ་ཅིན་དེ་གུ་དུང་། དུང་དཀར་གྱི་གཏམ་རྐྱབ་སྟེ་ཡོད་དོ་མས། དེ་ལས་སྐྱེ་བོ་ད་དེ་ལས་སྐྱེ་བོ་མང་པོ་གིས་སློབ་དཔོན་གྱི་ལུགས་སྟོན་པའི་མང་བཀུར་བ། ད་དང་པོ་འདི་གཞི་ཐམས་ཅད་ཡོད་པར་སྨྲ་བ། གཉིས་པ་འདི་ཕལ་ཆེན་པ། ད་གསུམ་པ་འདི་མང་པོ་བཀུར་བའི་སྡེ་པ་འདི་མས་ལགས། སྐྱེ་བོ་མང་པོས་བཀུར་བའི་སློབ་དཔོན་གྱི་ལུགས་སྟོན་པའི་མང་བཀུར་བ་ཟེར། སྐྱེ་བོ་མང་ཆེ་བ་ཅིག་གིས་ཏེ་བཀུར་བའི་གི་ལུགས། མཁན་པོ་དམངས་རིགས་འདུལ་བ་འཛིན་པ་ཉེ་བར་འཁོར། ད་ལྟོ་འདུལ་བའི་འདུལ་ནི་བཀའ་བསྡུ་མཛད་མི་འདི་ལགས། དམངས་རིགས་ཟེར་བ་ཅིན་ང་བཅས་སྤྱིར་བཏང་གི་ཏེ་ད་མི་སེར་ཕལ་པ་གི་རིགས་ཨིན། དེ་ལས་སྐད་འདི་ཟུར་ཆག་ཨ་ཝ་བམ་ཤ། ཨ་ཝ་བམ་ཤ་ཟུར་ཆག་གི་སྐད་ཟེར་ཨ་ནི་གཙོ་བོ་བཏོན་ཏེ་བཏབ་དོ་མས། སྣམ་ཕྲན་འདི་21ལས་དེ་ལས་5ཡན་ཆད་ལུ། ཏེ་ཡར་མཐོ་ཤོས་འདི་21། མར་ཉུང་ཤོས་འདི་དེ་ལས་ཆོས་གོས་ཀྱི་ཨ་ནི་གྲྭ་ཟེར་ཡོད་པ་ལགས། ད་ཨ་ནི་5ཡན་ཆད་ལུ། རྟགས་འདི་མེ་ཏོག་སོ་རྩི་ཀ་ཟེར་མི་འདི་རྐྱབ་སྟེ་ཡོད་གསུངས། ད་དེ་ལས་རྩ་བའི་སྡེ་པ་ བཞི་པ་འདི་གནས་བརྟན་པའི་སྡེ་པ། ད་རེས་ནངས་པ་སི་རི་ལང་ཀ་དང་ཨ་ནི་ཚུ་ནང་པ་གཙོ་བོ་འདི་ང་བལྟ་བ་ཅིན་སི་རི་ལང་ཀ་ལུ་ཨིན་དོ་མས། གནས་བརྟན་སྡེ་པ་འདི་ལགས། ད་ཨ་ནི་འབདཝ་ད་ལུ་ང་བཅས་ར་གནས་བརྟན་སྡེ་པའི་གི་རིགས་ཨིན་པས། རིགས་ཨིན་པ་མ་ཡིན་ན་གནས་བརྟན་པ། མཁན་པོ་རྗེ་རིགས། ད་རྗེ་རིགས་ཟེར་བ་ཅིན་ང་བཅས་ར་མི་སེར་ད་རྗེ་རིགས་བཞི་གི་ནང་ལས་བྲམ་ཟེ་གི་རིགས་རྒྱལ་རིགས་རྗེ་རིགས་དམངས་རིགས་ཟེར་འོང་དགོ་པས་སྨོ། ད་རྗེ་རིགས་ཟེར་མི་འདི་མས། དེ་ལས་མཐའ་འཁོབ་འདུལ་བའི་མཆོག་སྟོན་པ་བཅོམ་ལྡན་འདས་ཀྱི་ཉན་ཐོས་མཆོག་བརྒྱད་ཀྱི་ནང་ལས་མཐའ་འཁོབ་འདུལ་བའི་མཆོག་ཏུ་གྱུར་པ་དེ་ཀ་ཏ་ཡ་ན་ཨིན། འཕགས་པ་ཀ་ཏ་ཡ་ན། ཨ་ནི་ཀ་ཏ་ཡ་ན་དེ་སྐད་འབྲིང་སྦེ་རྐྱབ་པའི་སོང་མ་ཟུར་ཆ་ཡང་མེན། ཡ་གནམ་མེད་ས་མེད་ཀྱི་ཏེ་ང་བཅས་ར་སཾསྐྲྀཏ་དང་དེ་ཚུ་ཡང་མེན་པར་ཏེ་བར་ན་གོ་ལ་ཕར་སྦེ། དེ་ལས་རྣམ་ཕྲེང་གི་རྟགས་དང་དེ་ཚུ་ཡང་མང་པོ་བཀོད་པ་དང་ཅོག་ར་འཐདཔ་ཟེར། སོ་རྩི་གི་མེ་ཏོག་རྐྱབ་མི་དེ་འོང་ནི་མས། དེ་ལྟར་18་པོ་ལྟ་ཡི་ཁྱད་པར་ཆེ་ཟེར། ད་18་པོ་ཏེ་ད་སྡེ་པ་18་ཀྱི་གཞིའི་རྩ་བ་དེ་ཨ་ནི་ཁོང་བཞི་དེ་མས། གཞི་ཐམས་ཅད་ཡོད་པར་སྨྲ་བ་སྨོ་ལགས། ཕལ་ཆེན་པ། གནས་བརྟན་པ། དེ་ལས་མང་པོ་བཀོད་པའི་སྡེ་པ། ད་དེ་ལས་ཨ་ནི་སྦེ་འབད་ཞིནམ་ལས་དེ་ལྟར་18་པོ་འདི་ཏེ་ལྟ་ཡི་ཁྱད་པར་ཆེ་བ་ལས་བརྟེན་ཏེ་ལྟ་ཡི་བྱེ་བྲག་འབའ་ཞིག་གིས་རྒྱུ་ཡི་འདི་དག་ཐ་དད་བྱས། སྟོན་པ་ཐ་དད་ཡོད་མ་ཡིན་ཟེར། ཨ་ཙི་རེ་རང་གི་ཏེ་ལྟ་བ་མཐུན་མ་མཐུན་གྱི་ཁྱད་པར་མ་གཏོགས་སྟོན་པ་འདི་ཤཱཀྱ་ཐུབ་པ་མ་གཏོགས་གཞན་མེད་ཟེར་མས་པ། ཏེ་ད་སྡེ་པ་རེ་རེ་གི་སྟོན་པ་མ་འདྲཝ་རེ་རེ་ཡོད་པ་ཅིན་ནི་དཔེར་ན་ང་བཅས་ར་བོན་པོ་དང་ནང་པ་ཟེར་བའི་སྐབས་སུ་ནང་པ་གི་སྟོན་པ་ཤཱཀྱ་ཐུབ་པ། བོན་པོ་གི་སྟོན་པ་གཤེན་རབ་ཟེར་རྩི་དོ་བཟུམ་སྦེ་མེད་ཟེར་མས་ཨིན་མས། ཞེས་སོ། དུལ་བ་ལྷས་ད་ཨ་ནི་གི་སྡོམ་ཉན་ཐོས་སྡེ་པ་18་དེ་མར་སྡོམ་རྐྱབ་འོང་མི་སྐབས་ལུ་ཏེ་ཤར་དང་ནུབ་དང་གངས་རི་དང་ཟེར། ཤར་གྱི་རི་ཡི་སྡེ་པ། ནུབ་ཀྱི་རི་ཡི་སྡེ་པ། གངས་རི་གི་སྡེ་པ་གསུམ། འཇིག་རྟེན་འདས་པ་སྨྲ་བ་གི་བཞི། རྟག་པ་སྨྲ་བའི་སྡེ་ཟེར། ཨ་ནི་རྣམས་ལུ་ཏེ་ལྔ་ཚན་དགེ་འདུན་ལུ་ཨ་ནི་ལུ་དགེ་འདུན་ཕལ་ཆེན་པ་ལས་གྱེས་པ་ལྔ། ལྔ་ཚན་དགེ་འདུན་ཕལ་ཆེན་པ་ཟེར། ད་དེ་ལས་གཞི་ཀུན་པ་དང་ཟེར་གཅིག། འོད་སྲུང་གི་སྡེ་གཉིས། མང་ཐོས་ཀྱི་གསུམ། གོས་མང་བཞི། དེ་ལས་ག་ཅི་ལོ་མང་ཐོས་གོས་མང་ཟེར་མི་གཅིག་འོང་ནི་མས། དེ་ལས་མེན་གོས་མང་སློབ་མ་དང་བཅས་པ་གི་བཞི། དེ་ལས་རྣམ་པར་ཕྱེ་སྟེ་སྨྲ་བའི་སྡེ་གི་ད་ཨ་ནི་ཐམས་ཅད་ཡོད་པར་སྨྲ་བའི་སྡེ་ལས་གྱེས་པ་ལྔ། དེ་ལས་རྒྱལ་བྱེད་ཚལ་ནས་འཇིགས་མེད་གནས། གཙུག་ལག་ཁང་ཆེན་གནས་བརྟན་པ་ཟེར། ད་གནས་བརྟན་པ་ལས་གྱེས་པ་ཨིན་མས་སྨོ་ཤིག། ཐམས་ཅད་ཡོད་པར་སྨྲ་བ། ད་རྒྱལ་བྱེད་ཚལ་ལུ་གནས་པ། འཇིགས་མེད་ལུ་གནས་པ། གཙུག་ལག་ཁང་ཆེན་གནས་པ། གནས་བརྟན་པ་ཟེར་ཨ་ནི་ཁོང་གསུམ་ལས་འཕགས་པ་གནས་བརྟན་སྡེ་པ་ལས་གྱེས་པ། དེ་ལས་ས་སྒྲོ་རིག་པ་དང་གསུང་དབང་པ། གནས་མ་བུ་གི་སྡེ་ཟེར་ཁོང་གསུམ། དེ་ལས་ཀུན་གྱིས་བཀུར་བ་རྣམ་པ་གསུམ་ཟེར་མང་པོ་བཀུར་བའི་སྡེ་པ་ལས་གྱེས་པ་གསུམ། ཡུལ་ལྡན་སློབ་དཔོན་བྱེ་བྲག་གིས། ཐ་དད་རྣམ་པ་18་གྱུར་ཟེར། ད་ཨ་ནི་སྡེ་པ་18་པོ་འདི་ད་ཨ་ནི་སྦེ་འགྱོ་འགྱོཝ་ཨིན་ཟེར་མས། ད་ཨ་ནི་འབདཝ་ད་ལུ་ད་སྡེ་པ་18་རྩི་ཐངས་འདི་ང་བཅས་ར་ཨ་ཙི་མ་འདྲཝ་འདུག་པ་ལགས། དཔེར་ན་ལུ་དུས་ལྷ་སློབ་དཔོན་དུས་ལྷ་ཟེར་མི་འདི་གི་དབང་དུ་བཏང་བ་ཅིན་ཏེ་ག་ཅི་ལོ་དགེ་འདུན་ཕལ་ཆེན་པ་ལས་ལྔ། དེ་ལས་རྣམ་པར་ཕྱེ་སྟེ་སྨྲ་བའི་སྡེ་ཐམས་ཅད་ཡོད་པར་སྨྲ་བ་ལས་ལྔ། བཅུ་ཐམ་ཡར་སོ་སྨོ་ཤིག། དེ་ལས་རྒྱལ་བྱེད་ཚལ་གནས་པ། འཇིགས་མེད་གནས་པ། གཙུག་ལག་ཁང་ཆེན་གནས་པ་གསུམ། 13། གནས་བརྟན་སྡེ་པ་ལས་གསུམ་འབདཝ་ད་13། དེ་ལས་ས་སྒྲོ་རིག་པ། གསུང་དབང་པ། གནས་མ་བུ་སྡེ་གསུམ་བཀལཝ་ད་ལུ་13་ལས་14་15་16། དེ་གི་ལུ་ཡུལ་ལྡན་སློབ་དཔོན་ཟེར། ཏེ་ཡུལ་ལྡན་ག་ཅི་ལོ་རྣམ་པ་གསུམ། ཡུལ་ལྡན་སློབ་དཔོན་གྱི་བྱེ་བྲག་ཟེར། ད་ཡུལ་ལྡན་དང་སློབ་དཔོན་ཟེར་རྣམ་པ་གཉིས་བཅུགཔ་ད་ལུ་ཏེ་16་17་18་ཨ་ནི་སྦེ་རྩི་ནི་ཅིག་འདུག། ཐ་དད་རྣམ་པ་18་འགྱུར་རོ་ཟེར། ད་ལོ་ཁྲི་མཁན་པོ་གིས་འབད་བ་ཅིན་ད་ཡར་ལས་མར་ཨ་ནི་སྡེ་པ་རྩི་ཐངས་དེ་མི་འདྲ་སོང་མས། ལོ་ཁྲི་མཁན་པོ་གིས་འབད་བ་ཅིན་ཕལ་ཆེན་པ་ལུ་དྲུག། ཡོད་པར་སྨྲ་བ་ལུ་བཞི། བཅུ་ཐམ། མང་བཀུར་བ་ལུ་ལྔ། 15། གནས་བརྟན་ལུ་གསུམ། ཏེ་16་17་18་ཟེར་ཨ་ནི་སྦེ་འདོད་པའི་ཨིན་ཟེར་མས་ལགས། དེ་ནས་རྣམ་གཞག་གཞན་གྱི་བཀའ་བསྡུ་གསུམ་པ་ཞེས་པ་ནི། ད་ལ་ལུ་ཅིག་གིས་བཀའ་བསྡུ་གསུམ་པ་གི་ལུགས་ཅིག་བཤད་ནི་ཡོདཔ་མས། ད་ཨ་ནི་བཀའ་བསྡུ་གསུམ་པ་བཤད་མི་འདི་ཏེ་བཀའ་བསྡུ་བསྡུ་ག་ནི་མེད་ཟེར་མས། ད་བཀའ་དང་པོ་འདི་ངོ་མ་འདི་བཀའ་བསྡུ་དང་པོ་འདི་ཨིན་མས་པ་སྨོ། གནས་བརྟན་འོད་སྲུང་དང་ཀུན་དགའ་བོ་ལ་སོགས་པ་གིས་ཏེ་རྒྱལ་པོའི་ཁབ་ཀྱི་ནྱ་གྲོ་དྷ་ཡི་ཕུག་ནང་སྦེ་འདུག་མི་འདི། གཉིས་པ་འདི་ང་བཅས་གནས་བརྟན་གྲགས་པ་ལ་སོགས་པ་གིས་རུང་བ་མ་ཡིན་པའི་གི་གཞི་བཅུ་བསལ་བ་ཙམ་ཅིག་མ་གཏོགས་ཅིག་པོ་བཀའ་བསྡུ་བསྡུ་ག་ནི་མེད་ཟེར། བཀའ་བསྡུ་ཟེར་མིང་བཏགས་པ་མ་གཏོགས་ཅིག་པོ་བཀའ་ངོ་མ་མ་བསྡུ་ཟེར་མས་པ། ད་གསུམ་པ་བཤད་མི་འདི་ལུ་ཏེ་ད་གསུམ་པ་བཀའ་བསྡུ་བསྡུ་གི་ལོ་རྒྱུས་ར་མིན་ནུག་པ་ཏེ། ད་ཨ་ནི་འབདཝ་ད་རྣམ་པ་འཆམ་པའོ་ཟེར་ནན་ཚ་སུ་ཅིག་སྦེ་ཏེ་མ་བརྟགས་མ་དཔྱད་པའི་གི་བདེན་པ་ཨིན་པས་མས། བསྡུ་བ་གསུམ་པ་དེའང་ཕྲན་ཚེགས་ལས་ཟེར། སྟོན་པ་འདས་ནས་ལོ་400་ན་རྒྱལ་པོ་ཀ་ནི་ཤ་འབྱུང་བ་ལུང་བསྟན་པ་བསྟན་པའི་རྒྱལ་པོ་དེའི་སྲིད་སྐྱོང་བའི་རིང་ལ་ཡིན་པས་ཟེར། ད་དཔེར་ན་ལུ་བཀའ་བསྡུ་གསུམ་པ་བཞག་དགོཔ་འདྲཝ་ཅིག་འབད་བ་ཅིན་བཀའ་བསྡུ་གསུམ་པ་འདི་ཏེ་ནམ་ཕོགཔ་སྨོ་ཟེར་བ་ཅིན་ཏེ་ལུང་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལས་དེ་ལས་སྟོན་པ་འདས་ཞིནམ་ལས་ལོ་400་ལོན་པ་ལོ་400་ལོན་པའི་གི་སྐབས་ལུ་དེ་ལས་རྒྱལ་པོ་ཀ་ནི་ཤ་ཟེར་མི་ཅིག་བྱུང་ཟེར། ཨ་ནི་ལུང་བསྟན་པའི་རྒྱལ་པོ་ཨ་ནི་གི་རྒྱལ་པོ་ཀ་ནི་ཤ་སྟོན་པའི་གི་འདས་ལོ་400་གི་རྒྱབ་ལས་མས། རྒྱལ་པོ་ཀ་ནི་ཤ་གིས་ཏེ་རྒྱལ་སྲིད་སྐྱོང་ཡི་གི་རིང་ལུ་ཕོག་དགོ་པས་ཟེར་མས། སྟོན་པ་འདས་ནས་ལོ་500་ཙམ་ལ་ཕོགཔ་ཨིན་པས་ཙམ་ལའོ་ཟེར། དེའི་ཕྱིར་བསྐལ་བཟང་ལས་ཟེར་ད་མདོ་སྡེ་བསྐལ་པ་བཟང་པོ་ལས། དམ་པའི་ཆོས་ལོ་500་གནས་པ་དང་ཆོས་ལྟར་སྣང་བ་ལོ་500་གནས་ཏེ་སྟོན་པ་གནས་པ་ཞེས་པའང་ད་ཨ་ནི་ལུ་དགོངས་དགོ་མི་ཨིན་ཟེར་མས། དམ་པའི་ཆོས་ལོ་500་གནས་པ་ཟེར་མི་འདི་ད་དེའི་བར་དུ་སྡེ་པ་18་སོ་སོ་མ་གྱེས་པ། དེ་ལས་མར་སྡེ་པ་18་སོ་སོ་གྱེས་ཏེ་འགྱོཝ་ད་ལུ་དེ་ལས་ཆོས་ལྟར་སྣང་བ་ལོ་500་ཟེར། སྟོང་གནས་པ་ཞེས་པའང་དེ་ལུ་དགོངས་མི་ཨིན་ཟེར། 500་དེ་དེ་སྲིད་བསྟན་པ་ཐ་དད་དུ་མ་གྱུར་ཟེར། ཨ་ནི་རྒྱལ་པོ་ཀ་ནི་ཤ་ཡན་ཆད་ལུ་སྟོན་པ་འདས་ནས་ལོ་500་གི་བར་དུ་ལུ་སྡེ་པ་ཐ་དད་18་ལ་སོགས་པ་མ་གྱེས་ཟེར་མས་པ་ལགས། ཨ་ནི་མས། 500་དེ་སྲིད་བསྟན་པ་ཐ་དད་དུ་མ་གྱུར་ཟེར། ད་དེ་ནས་ཚུལ་མང་པོ་བཤད་པས་སོམ་ཉིར་གྱུར། ད་ཨ་ནཱ་ལས་ཏེ་ང་བཅས་ར་ཏེ་ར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 ེ་བཤད། ཏེ་ཉན་ཐོས་ཀྱི་སྡེ་པ་ལེ་ཤ་གྱེས་ཏེ་འབད་ག་ལས་ད་ཅི་ཡར་མགུ་ལས་གསུངས་དོ་བཟུམ་སྦེ་སྨོ། ལོ་63་གྱི་བར་དུ་ལུ་དེ་ལས་རྩོད་པ་རྐྱབ་སྟེ་གི་སྡོད་པའི་ཟེར་མི་ཅིག་ཡོདཔ་སྨོ། ད་ཨ་ནི་ག་ར་ཐེ་ཚོམ་ཟ་སྟེ་གི་སྦེ་ཐམས་ཅད་ཀྱི་རྒྱུད་ནི་མཚུངས་པ་ཙམ་གྱིས་བཀར་གྲུབ་པ་སྟེ་ཟེརཝ་ད་ལུ་ད་ཨ་ནི་བཀའ་བསྡུ་གསུམ་པ་སྦེ་བཞག་མི་འདི་སངས་རྒྱས་ཀྱི་བཀའ་ཏེ་ཡང་དག་ཨིན་མིན་འདུག་འདུག་མེན་པར་ཁོང་ར་ཉན་ཐོས་གྱེས་པ་སྡེ་པ་18་པོ་ཆ་མཉམ་ར་ཏེ་མཐར་ཐུག་ལུ་སྟོན་པ་གཅིག་ལས་གྱེས་པའི་གི་རྗེས་འཇུག་ཨིན་པ། ཏེ་ང་བཅས་ར་ཏེ་ད་ཐོས་བསམ་སྒོམ་གསུམ་ཨིན་རུང་དེ་ལས་ས་ལམ་འབྲས་བུ་གི་རྣམ་གཞག་ཨིན་རུང་ད་ག་ར་དབྱེ་བ་མེད་པར་ད་ཨ་ནི་སྦེ་སྒྲུབ་སྒྲུབ་མ་གཏོགས་ཅིག་པོ་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་ཁོ་ར་བཀའ་བསྡུ་འབདཝ་ག་ནི་ཡང་མིན་འདུག་པ། ཏེ་ཨ་ནི་འོང་ནི་མས་ལགས། ཐམས་ཅད་ཀྱི་རྒྱུད་ནི་མཚུངས་པ་ཙམ་གྱིས་བཀར་གྲུབ་པ་སྟེ། དོན་ཉན་ཐོས་ཀྱི་སྡེ་སྣོད་ཁོ་ན་ཟེར། ཏེ་ཉན་ཐོས་ཀྱི་སྡེ་སྣོད་ཁོ་ན་སློབ་དཔོན་དབྱིག་གཉེན་བྱོན་པའི་གི་སྐབས་ལུ་ཡང་དག་བསྡུ་བའི་གཞི་ཉམས་ཕྱིར་ཞེས་སྨོས་པས་ཀྱང་ཤེས་ཟེར། སློབ་དཔོན་དབྱིག་གཉེན་བྱོན་པའི་སྒང་ལས་ཏེ་ང་བཅས་ར་ཏེ་ད་ག་ཅི་ལོ་སྟོན་པ་འཇིག་རྟེན་མི་ནི་གསུམ་གྱུར་ཅིང་། དབང་གྱུར་སྐྱེ་བོ་ཕལ་ཆེར་ཟད་པ་ན་ཟེར་སྨོ་ཤིག། དེ་ཉིད་མ་མཐོང་རང་དགར་གྱུར་པ་ཡི། ཉན་ཐོས་རྣམས་ཀྱིས་བསྟན་པ་འདི་དཀྲུགས་བསྟན་པ་འདི་དཀྲུགས་སོ་ཟེར་མི་གི་ལོ་རྒྱུས་འདི་ཚུ་གསུངས་ཏེ་འདུག་པ། ཏེ་ད་ཨ་ནི་གི་སྐབས་ལུ་ཏེ་ད་ཨ་ཙི་ཙི་སྟབས་བདེཝ་མ་བདེཝ་ཏེ་ཡོད་པའི་གི་ལོ་རྒྱུས་མས་པ་ལགས། ཡང་དག་བསྡུ་བའི་གཞི་ཉམས་ཕྱིར་ཞེས་སྨོས་པས་ཀྱང་ཤེས་ཟེར། དྲི་མེད་འོད་ལས་སྡུད་པ་བྱེད་པ་པོ་དག་གིས་ཐེག་པ་གསུམ་གླེགས་བམ་ད་འགྲེལ་ཆེན་དྲི་མེད་འོད། ཏེ་འགྲེལ་ཆེན་དྲི་མེད་འོད་ལས་འབད་བ་ཅིན་སྡུད་པ་བྱེད་པ་པོ་དག་གིས་ཟེར་བཀའ་བསྡུ་མི་གི་གང་ཟག་འདི་ཚུ་གིས་ཐེག་པ་གསུམ་གླེགས་བམ་ལ་བྲིས་ཏེ་ཟེར། ཐེག་པ་གསུམ། ཏེ་ཉན་ཐོས་ཀྱི་ཐེག་པ། ཏེ་ད་བྱང་སེམས་ཀྱི་ཐེག་པ། གསང་སྔགས་ཀྱི་ཐེག་པ། གླེགས་བམ་ལ་བྲིས་ཏེ་ཞེས་པའི་བཀའ་བསྡུ་དང་པོའི་དུས་ཉིད་དུ་གཞུང་ཡི་གེར་བཀོད་དེ་ཡོད་ཟེར་མས། བཀའ་བསྡུ་དང་པོའི་སྐབས་ལས་ཨིན་རུང་དུས་ཀྱི་དཔེ་ཆུང་ནས་ཟེར། དཔེར་ན་ང་བཅས་ད་ལྟོ་ལོ་100་གི་ཧེ་མ་གི་ཡིག་ཆ་ང་བཅས་ཀྱི་འབྲུག་རྒྱལ་ཁབ་ནང་ལུ་ལོ་100་གི་ཧེ་མ་གི་ཡིག་ཆ་འཚོལ་དགོ་པ་ཅིན་གནམ་མེད་ས་མེད་མི་ཐོབ་པས་ཏེ། ད་སྟོན་པ་མྱ་ངན་ལས་འདས་ཏེ་གི་སྦེ་ཏེ་ལོ་300་400་འགྱོ་དགོ་ལས་ཏེ་ད་བཀའ་བསྡུ་དང་པོ་གི་སྐབས་ཀྱི་ཡིག་ཆ་ག་ཏེ་འོང་ནི་ཏེ་ཨིན་མས། ད་ཨ་ནི་འབདཝ་ད་ལུ་ད་བཀའ་བསྡུ་དང་པོ་གི་དུས་ཉིད་དུ་གཞུང་ཡི་གེར་བཀོད་ཡོད་ཟེར་མས། ཡོད་ཟེར་ཅི་རུང་ལ་ལུ་ཅིག་འབད་བ་ཅིན་དེའི་སྐབས་ལུ་ཡི་གེ་མ་བཀོད་ཟེར་བཤད་མི་ཅིག་ད་མཁས་པ་དེ་ཚུ་གི་དགོངས་པ་དེ་འགྲིག་མ་འགྲིག་ལེ་ཤ་འདུག་ལགས། དུས་ཀྱི་དཔེ་ཆུང་ནས་ཟེར་ད་དུས་ཀྱི་དབང་གིས་སྦེ་དཔེ་ཆ་དེ་ཚུ་ཡར་ལས་མར་ཏེ་ད་ཧེ་མ་ང་བཅས་ར་ཏེ་ཆོས་མངོན་པ་ལུ་ཏེ་སྒྲ་ལན་གསུམ་བྱུང་སྟེ་གི་མངོན་པའི་གི་བསྟན་པ་དེ་དེ་སྦེ་བསྣུབས་ཅི་ཟེར་བའི་སྐབས་སུ་ལུ་གནམ་མེད་ས་མེད་ཀྱི་དཔེ་ཆ་ཏེ་དེ་ཚུ་མངོན་པའི་གི་སྡེ་སྣོད་དེ་ཚུ་མེ་བཏང་སྟེ་གི་སྦེ་ལོ་རྒྱུས་འདུག་པ་ལགས། ད་ཨ་ནི་བཟུམ་སྦེ་མས། དུས་ཀྱི་དཔེ་ཆུང་ནས་དང་པོ་གི་གཞུང་ལ་གཏུག་རྒྱུ་མ་བྱུང་བ་ཏེ་ཧེ་མ་གི་མ་དཔེ་རྙིངམ་རྩ་དཔེ་རྙིངམ་དེ་ཚུ་ཏེ་མི་ཐོབ་པས་ཏེ། གཏུག་རྒྱུ་མ་བྱུང་བ་སྔོན་ལ་ཟེར། གཞན་དག་ཡི་གེར་མ་བཏབ་ལ། བློ་ནས་བཏོན་པའི་སྐྱོན་ཡིན་གསུངས། ཏེ་ལ་ལུ་ཅིག་གིས་འབད་བ་ཅིན་བཀའ་བསྡུ་དང་པོ་གི་སྐབས་ལུ་དེ་ལས་ཡི་གུ་བཏབ་བཏབ་མེད་ཟེར། ཆ་མཉམ་ར་མི་བརྗེད་པའི་གཟུངས་ཀྱིས་བཟུང་ཞིནམ་ལས་ཏེ་ང་བཅས་ར་ཞལ་ནས་སྙན་དུ་བརྒྱུད་པའི་ཏེ་ཨ་ནི་སྦེ་ངག་ཐོག་ལས་སྦེ་འོང་མི་ཨིན་ཟེར། གསུམ་པའི་དུས་ཙམ་ཅིག་བཀའ་བསྡུ་དང་པོ་དང་གཉིས་པ་གི་སྐབས་ལུ་ཏེ་སྟོན་པའི་གི་བཀའ་སྡེ་སྣོད་གསུམ་དེ་ཡི་གུ་ནང་ལུ་བྲིས་བྲིསཝ་མེད་ཟེར། བཀའ་བསྡུ་གསུམ་པ་གི་སྐབས་ལས་ཙམ་ཅིག་ཏེ་ཡི་གུ་ནང་ལུ་བཀོད་བཀོདཔ་ཨིན་ཟེར་བཤད་མི་ཅིག་ཡོད་ཟེར་མས་པ་ལགས། ད་ཨ་ནི་གིས་ཏེ་ང་བཅས་ཡར་ལས་མར་མཁན་པོ་ཇི་ལྟར་བྱོན་ཟེར་སྨོ་ལགས། ད་མཁན་པོ་ཟེརཝ་ལས་ད་ཨ་ནི་ལས་གཉིས་པ་བསྟན་པའི་གི་གཏད་རབས། ད་བསྟན་པའི་གི་གཏད་རབས་འདི་ཏེ་ང་བཅས་ར་སྟོན་པ་བཅོམ་ལྡན་འདས་ཀྱིས་ད་སྟོན་པ་འོད་སྲུང་ལུ་གཏད། འོད་སྲུང་གིས་ཀུན་དགའ་བོ་ལུ་གཏད། ཏེ་ཀུན་དགའ་བོ་གིས་ནཱ་ལས་མར་རིམ་པ་བཞིན་དུ་མར་ཏེ་རང་རྩིས་སྤྲོད་དེ་འགྱོ་བ། དཔེར་ན་ང་བཅས་ར་ནཱ་ད་རེས་རྗེ་མཁན་ཁྲི་རབས་70་པ་ཚུན་ཚོད་འབདཝ་ད་ལུ་ཏེ་མཁན་ཆེན་དང་པོ་པད་དཀར་འབྱུང་གནས་ལས་གཉིས་པ་བསོད་ནམས་འོད་ཟེར་ཨ་ནི་སྦེ་རིམ་པ་བཞིན་དུ་སྦེ་འོང་ཡོདཔ་སྨོ། ཏེ་བསྟན་པ་གཏད་གཏད་ཟེར་ལ་ལུ་ཅིག་ཏེ་ད་བསྟན་པ་གཏད་ཟེར་སླབ་རུང་དེ་གི་བརྒྱུད་པ་མ་ཉམས་པར་འོང་མི་ཙམ་ཅིག་ལུ་མ་གཏོགས་ཅིག་པོ་ཏེ་ད་མཐའ་གཅིག་ཏུ་ཡ་ད་འབདན་ཁྱོད་ཀྱིས་རྩིས་ལེན་ཟེར་གྱི་ལོ་རྒྱུས་ཏེ་ལ་ལུ་ཅིག་ནང་དེ་སྦེ་འགྱོ་མི་བཏུབ་པས། ཏེ་ལ་ལུ་ཅིག་ཁོ་ར་གློ་བུར་དུ་ཏེ་རྐྱེན་ལས་བརྟེན་ཏེ་གིས་ཏེ་ང་བཅས་ར་རྗེ་མཁན་འབད་དེ་འབད་ས་ཅིག་རུང་ལ་ལུ་ཅིག་ཁྲི་ཐོག་ཏུ་དགོངས་པ་རྫོགས། གྲིབ་རྡོ་རྗེ་རྩིས་སྤྲོད་མ་ཚུགས་མི་ཡོད་ལགས། ཏེ་ལ་ལུ་ཅིག་དཔེར་ན་ལུ་རྗེ་ལ་ལུ་ཅིག་ཏེ་ཡར་ཚ་ཆུ་ལས་བྱོན། ཡར་ལས་མར་ལོག་འབདཝ་ལས་རོགས་ཀྱིས་རྗེ་མཁན་གསརཔ་བསྐོས། རྡོ་རྗེ་གྲིབ་བདག་དེ་ཚུ་རྩིས་སྤྲོད་མ་ཚུགས་པའི་ལོ་རྒྱུས་ཡང་ད་ང་བཅས་ར་ཆོས་འབྱུང་དེ་ཚུ་ནང་ལུ་མཇལ་བ་ཅིན་ཏེ་མཁྱེན་ཚུགས་ཟེར་ཞུ་ནི། ད་ཨ་ནི་བཟུམ་མའི་གི་ལེ་ཤ་ཡོད། ད་ཨིན་རུང་སྤྱིར་བཏང་གི་དབང་དུ་བཏང་ད་ལུ་ ཏེ་ད་བསྟན་པའི་གི་གཏད་རབས་ཟེར་སྐབས་སུ་རུ་གཅིག་གིས་གཅིག་ལུ་རྩིས་སྤྲོད་འོང་ལ་གཏད་གཏད་ཟེར་ཨིན་མས། ད་ཨ་ནཱ་མ་ཏེ་བསྟན་པའི་གི་གཏད་རབས་འདི་གོ་རིམ་བཞིན་དུ་མེན་ན་པ་ལས་ཞུ་གེ་ཟེར་ཞུ་དོ།